ཀུན་ཀྱང་སྡུག་བསྔལ་མུན་སེལ་བྱེད་སྒྲོན་མེ་སྤར་དུ་གསོལ། རྡོ་རྗེ་འཆང་ཆེན་ཏེ་ལོ་ནཱ་རོ་དང་། མར་མི་དྭགས་པོ་བུ་ཁྲིད་འཇིག་རྟེན་མགོན། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ་མཆོག། རྩ་གསུམ་བླ་མ་ཡི་དམ་བྱིན་གྱིས་རློབས། གསོལ་བ་འདེབས་སོ་བདག་རྒྱུད་བྱིན་གྱིས་རློབས། ཉེས་པའི་བག་ཆགས་ཇི་སྲིད་དུ་དག་དང་། དམ་པའི་ཆོས་སྒྲ་སེང་གེའི་སྒྲ་བསྒྲགས་པ། ཐམས་ཅད་འཇིགས་པ་ཀུན་ཏུ་མི་གནས་པ། ཆོས་རྣམས་གཟུང་བ་ཚུལ་གསུམ་དམིགས་པ་ཐོབ། སྡུག་བསྔལ་རྒྱ་མཚོ་གཏིང་མཐའ་མེད་བརྒལ་བ། འགྲོ་བའི་དོན་ལ་སྤྱོད་ཡུལ་ཀུན་ཀྱང་སྟེ། གང་ཞིག་ཐོག་མཐའ་དབུས་མཐའ་མེད་པའི་སངས་རྒྱས་ཉིད་རང་རྣམ་པར་སངས་རྒྱས། སངས་རྒྱས་ནས་ནི་མ་གཏོགས་ཐོབ་པར་བགྱི། ཐོབ་པར་བགྱི། མཁྱེན་བརྩེ་གི་རེ་ཏི་རྡོ་རྗེ་འཆང་ང་། སྡུག་བསྔལ་མྱུ་གུ་གཅོད་མཛད་ཅིང་། སྣ་ཚོགས་དང་ཐུབ་པའི་དཀྱིལ་འཁོར་དུ་གཟིགས་པ། དེ་གསུམ་གཟིགས་པ་གཅིག་གཅིག་དེ་ལ་འདུད། གང་ཞིག་མེད་མེད་ཡིན་མེད་མ་ཡིན་ཡིན་མེད་མ་ཡིན་ཡིན་མེད་ལས་གཞན་དུ་རྟོགས་པར་མི་ནུས། ངེས་ཚིག་དང་བྲལ་སོ་སོ་རང་གིས་རིག་ཞི་བ། དྲི་མེད་ཡེ་ཤེས་འོད་ཟེར་འབྱུང་ཡིན། སྣང་སྟེ་དམིགས་པ་ཀུན་ལ་ཆགས་པ་དང་། ད་ལྟ་བ་རུ་སྤྲོས་རྣམ་པར་སྤྲོས་ཏེ་ཉི་མ་དེ་ལ་ལྟོས། སེམས་ཅན་ལ་ཞེས་བརྩེ་བ་ན་ཉོན་མོངས་ངོ་བོ་མེད་ཟད་པ། གང་དག་འགྲོ་ཀུན་བདག་མེད་པའི་མཐའ་ཞེས་ཡང་དག་རྟོགས། ཡང་དག་རྟོགས་པ་དང་པོ་བྱིན་གྱིས་བརླབས་པ་དང་། ཡང་དག་རྟོགས་མི་རྟོགས་ནི་ཐམས་ཅད་ལ་སངས་རྒྱས་ཀྱི་རྫོགས་པའི་སངས་རྒྱས་ཀྱི་རྗེས་ཞུགས་གཟིགས་པ་དྲི་མ་མེད་པའི་འོད་མངའ་བ་སེམས་ཅན་རྣམས་དང་མཐའ་ཡས་ཡུལ་ཅན་ཡེ་ཤེས་སེམས་དེ་ལ་འདུད། ཤེས་བྱ་མཁའ་ལ་ཁྱབ་པའི་དཀྱིལ་འཁོར་དུ་འདུས་པའི་ཡུལ་ལྔ་པོ་རྒྱལ་བའི་བསྟན་པ་ཀུན་ལས་བརྩམས་པའི་བཀའ་བརྒྱུད་རིན་པོ་ཆེ་རྣམ་པ་བརྒྱད་དེ། དྲི་མེད་ཚུལ་དུ་ཡིད་ཀུན་ཏུ་མ་འདྲེས་ཤེས་བྱའི་དངོས་པོ་ཇི་ལྟ་བ། མཐའ་ཡས་གཟིགས་པ་ཀུན་གྱི་ཆོས་ཀྱི་རྒྱལ། མྱ་ངན་འདས་འོངས་ལུས་ཀུན་ཀྱང་སྟེ། གང་གིས་དྲིན་ཆེན་དེ་བཞིན་ཉིད། སྐད་ཅིག་ཉིད་ལ་ཤར་བ་གང་། བླ་མ་རིན་ཆེན་ལྟ་བུ་ཀུན་འདུས་པའི་ཞབས་པད་ལ་འདུད། གང་དག་ཕྱོགས་བཅུ་དུས་གསུམ་འཇིག་རྟེན་ན། བདེ་གཤེགས་བླ་མར་གྱུར་པ་གང་། དེ་དག་དུས་འདིར་སྟོན་པ་ཇི་སྙེད་ཅིང་། དེ་དག་སེམས་ལ་བདེ་བར་ཐམས་ཅད་དེ་བཞིན་གཟིགས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་སྒྲིབ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་འཆར་བར་བྱིན་གྱིས་བརླབ་ཏུ་གསོལ། འདིར་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་ཐུགས་བསྐྱེད་པ་རིན་པོ་ཆེ་སྔོན་དུ་སོང་བ་དེ་ཚོ་དམ་པའི་ཆོས་རྣམས་སེམས་ཉིད་བྱ་བ་ཡིན། གང་ཕྱིར་ཇི་སྙེད་བྱ་བའི་ཆོས་ནི་སྐབས་འདིར། རྫོགས་པའི་སངས་རྒྱས་མགོན་པོ་འབྲི་གུང་པ་ཆེན་པོས་དུས་གསུམ་དམ་པའི་ཆོས་དགོངས་པ་གཅིག་པ་ཞེས་བྱ་བ་ཕྱོགས་བཅུ་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དགོངས་པ་གཅིག་པ་ཡང་གཅིག་པ་གནས་ལུགས་ཆོས་གསུང་བ་གི་རང་ཡིན་གནས་ལུགས་བསྟན་པ་དེ་ཉིད་ཡིན། དེ་ཉིད་མཚན་ཉིད་ཀྱི་བ་ལ། དེ་ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུག་གི་དོན། ཐ་མར་དགེ་བ་མཇུག་གི་དོན་ཡོད་པ་ལས་ཐོག་མར་དགེ་བ་ཀླད་ཀྱི་དོན་མཆོད་པར་བརྗོད་པ་དེ་གོང་དུ་སོང་ནས་བར་དུ་དགེ་བ་གཞུང་དེ་ལ་ས་བཅད་རྣམ་པ། ད་ཆོས་འཁོར་གྱི་ཚོམས་དང་རྟེན་འབྲེལ་གྱི་ཚོམས་དང་འདུལ་བ་སོ་སོར་ཐར་པའི་ཚོམས་དང་བྱང་ཆུབ་ལ་བསླབ་བྱ་བྱང་ཆུབ་སེམས་དཔའི་ཚོམས་གསང་སྔགས་རིག་པ་འཛིན་པའི་ཚོམས་ལྟ་སྒོམ་སྤྱོད་པའི་ཚོམས་དང་དཔའ་བོ་སངས་རྒྱས་ཀྱི་ཚོམས་དང་། སྐབས་བརྒྱད་པ། ཡན་ལག་གཅིག་ཏུ་འདུས་པ་ཐམས་ཅད་ཀྱི་ཚོམས་རྣམ་པ་བརྒྱད་དུ་བྱས་པ་ལས་སྐབས་འདིའི་ཆོས་འཁོར་གྱི་ཚོམས་འདི་ཡིན། ད་དེ་ཁ་ཚོན་གོང་དུ་སོང་བས་ད་སངས་རྒྱས་ཀྱི་ལོ་རྒྱུས་མདོར་བསྡུས་ཅིག་ཞུས། དེ་ནས་དེའི་ད་སྐབས་འདིར་གོང་བྱེད་ཀྱི་དེ་ནས་ད་ཆོས་གསུང་མཁན་ཟེར་ན་ད་དགོངས་པ་འགྲེལ་མཁན་ཟེར་ན་དེའི་གི་བླ་མ་དེའི་གི་རྣམ་ཐར་མདོར་བསྡུས་ཅིག་ག་ཚང་ལྷོབ་ཅིག་ཕྱིན་པ་རེད། ཨ་དུ་ཞུས་པ་ནང་བཞིན་བྱས་ནས་སྟོན་པ་རྫོགས་པ་སངས་རྒྱས་མངོན་པར་རྫོགས་པ་སངས་རྒྱས་ནས་དེ་ནས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་ཁོལ་ནས་སུ་ལ་བསྟན་ཀྱང་རྟོགས་པ་མི་ནུས་པའི་ནད་མ་ལང་ཐབས་ཉིད་དུ་གནས་པར་བྱ་ཞེས་གསུངས་ནས་ད་གང་ལྟར་སངས་རྒྱས་ཀྱི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཞེས་པ་དེ་ད་སངས་རྒྱས་ཆོས་ཐམས་ཅད་ཀྱི་བརྗོད་བྱ་དེ་རེད། ང་ཚོ་རྟོགས་བྱ་དེ་རེད། དེ་རྟོགས་ནས་རང་དོན་མཐར་ཕྱིན་གཞན་དོན་གྱི་དེ་ནས་སེམས་ཅན་དོན་མཛད་དགོས་པ་ད་དེའི་ཐུགས་ལ་བཞག་ནས་ང་ཚོ་ཆོས་ཐོས་བསམ་སྒོམ་གསུམ་ཉམས་ལེན་བྱེད་ཡག་གི་ད་རྟོགས་བྱ་ངོ་མ་དེ་ཐུགས་ལ་བཞག་པ་རེད། ཟབ་པ་རང་གི་སེམས་ཀྱི་གནས་ལུགས་དེ་ང་ཚོ་ད་ལྟ་ང་ཚོའི་སེམས་འདི་རེད། ཕྱི་ལོགས་ཡོད་མ་རེད། རང་གི་སེམས་ཀྱི་གནས་ལུགས་འདི་ཤིན་ཏུ་ཟབ་པ། འོ་དེ་ཤི་ཡིན་ན་ཅིག་ཉོན་མོངས་པ་ཐམས་ཅད་དང་བྲལ་སོང་བ་ནས་ཞི་བ་སོང་བ་རེད། ཉོན་མོངས་ཐམས་ཅད་འཚེ་བ་ཅན་རེད། ཞི་བ་མ་རེད། འཚེ་བ། ཉོན་མོངས་པ་ཞེ་སྡང་ལོས་ཡིན། འདོད་ཆགས་གཏི་མུག་ང་རྒྱལ་ཕྲག་དོག་འགྲན་སེམས་ཉོན་མོངས་84000་ཐམས་ཅད་འཚེ་བ་བྱེད་མཁན་རེད། རང་གི་ལུས་ལ་གནོད་མཁན། སེམས་ལ་གནོད་མཁན། རང་ལ་གནོད་མཁན། གཞན་ལ་གནོད་མཁན། གནོད་པ་བྱེད་མཁན་དེ་ཐམས་ཅད་ཉོན་མོངས་དེ་རེད། ད་ང་ཚོ་ཁ་གཏད་བྱ་ས་དེ་རེད། ཨོ་དེ་ཐམས་ཅད་མེད་པ་ཡིན་ན་ ཞི་བ་མཐར་ཐུག་པ་དེ་རེད། ཐམས་ཅད་སྤྲོས་བྲལ་དེ་གི་གནས་ལུགས་སྟོང་པ་ཉིད་རེད། སྤྲོས་པ་སྤྲོས་པ་ཐམས་ཅད་དང་བྲལ་བ་སྟོང་པ་ཉིད་རེད། སྟོང་ཉིད་རྟོགས་ཀྱང་སྐད་ཅིག་མ་ཡིན་པར་འོད་གསལ་བ་སངས་རྒྱས་ཡོན་ཏན་དེ་ནི། ད་སྟོབས་བཅུ་མི་འཇིགས་པ་ཡེ་ཤེས་སངས་རྒྱས་ཆོས་མ་འདྲེས་པ་18་ལ་སོགས་པ་དོན་32་པ་ནི་དཔེ་བྱད་བཟང་པོ་80་ལ་སོགས་པ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་དག་ཐམས་ཅད་དེའི་གི་སྟོང་ཉིད་དེ་རང་མཚན་འགག་པ་མེད་པའི་ཀློང་ལ་ཁོ་དེ་ཡོད་ཙང་འོད་གསལ་བ། འོ་དེ་དེ་ལྟ་བུ་དེ་ང་ཚོ་རྟོགས་བྱ་ད་དེ་ཐུགས་ལ་ཤར་བ་ད། འོ་དེ་ཤར་ད་དེང་སང་དུས་རབས་21་པ་རེད་དེ་ཚན་རིག་དང་དཔལ་འབྱོར་དང་ད་ཆེ་བའི་འཕྲུལ་ཆས་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་དེ་ཧ་ལས་ག་ཡོད་མ་རེད། ཚང་མ་ཟག་བཅས་ཀྱི་ཆོས་རེད། ཟག་པ་དང་བཅས་པའི་ཆོས་རེད། འོ་ད་དེ་སྡུག་བསྔལ་གསུམ་སྡུག་བསྔལ་ཆ་བཞག་ན་སྡུག་བསྔལ་གྱི་སྡུག་བསྔལ་ད་ང་ཚོ་ཁ་སང་ཞུས་པ་ནང་བཞིན་རེད། དེ་འགྱུར་བའི་སྡུག་བསྔལ་ནང་ལ་ད་མང་པོ་ཅིག་ཚུད་བསྡད་ཡོད་རེད། ད་ཁྱབ་པ་འདུ་བྱེད་སྡུག་བསྔལ་སྡུག་བསྔལ་གསུམ་གྱི་ནང་ལ་མ་ཚུད་པ་ཅིག་ཡོད་མ་རེད། འོ་དེ་ཡིན་དུས་གང་ལ་དེ་ཚོ་ལ་ཅིག་རིག་པ་ཡོད་རེད། རྣམ་རྟོག་ལ་མཐའ་མེད་ཙང་ཅིག་དེ་ཚོ་ལ་རྙེད་ཡག་གི་ཅིག་དེ་འཕྲུལ་ཆས་དེ་ཚོ་ཅིག་མགོ་བཙུགས་ཡག་ལ་སོགས་པ་མཐའ་ཡོད་མ་རེད། ད་དེང་སང་མི་ཚོ་གི་ཅིག་ཤུགས་ག་རེ་བཏང་ཡོད་རེད། ད་ཅིག་AI ཟེར་མཁན་ཅིག་ད་བཅོས་མའི་གི་རིག་པ། Artificial Intelligence ད་ཞེ་པོ་ཅིག་བརྩི་གི་ཡོད་རེད། དེ་རྣམ་རྟོག་བཟོས་ཀྱི་ཡོད་རེད། རོ་བོཊ་ཟེར་བ། ང་ཚོ་གི་དེ་འགྱིག་གི་མི། འོ་ད་དེ་ཁོ་ཞིབ་ཚགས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 ་དེ་འདྲ་འགྲོ། ད་དེ་ཚོ་ནང་ལ་ཅིག་སེམས་བླུག་ཡ་ལ་སོགས་པ་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་དག་ཁོ་པ་དེ་ཚོ་བེམ་པོ་རེད། ང་ཚོ་རྣམ་ཤེས་དང་ཤེས་པ་དང་བེམ་པོ་ཟེར་ཡོད་རེད་བ། བེམ་པོ་རེད། ཤེས་པས་བཟོས་བཞག་པ་ཅིག་རེད། སེམས་ཀྱིས་བསྐྲུན་བཞག་པ་ཅིག་རེད། ང་ཚོ་གི་རྣམ་རྟོག་སེམས་ཀྱིས་འཛུགས་སྐྲུན་བྱས་བཞག་པ་ཅིག་རེད། འོ་ད་དེ་ཆ་གཙོ་བོ་ང་ཚོ་ནང་པ་སངས་རྒྱས་པའི་ཆོས་འདི། སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་འདི་ལ་ལྷག་པ་ཅིག་ས་གང་ལ་ཡང་རྙེད་ཀྱི་མ་རེད། དེ་ཚང་འདི་ཐུགས་ལ་བཞག་པ་རེད། ད་ཁ་སང་ཞུས་པ་ནང་བཞིན་དེང་སང་ལོ་གཞོན་པ་མང་པོ་ཅིག་གིས་ད་སངས་རྒྱས་ཆོས་ཟེར་སྤྱིར་བཏང་ཆོས་ལུགས་ཐམས་ཅད་རྙིང་པ་རེད། ཀླད་པ་འཇམ་པོའི་ཆོས་རེད། སངས་རྒྱས་ཆོས་དེ་ཁོང་ཚོ་བཏང་བྱེད་ཀྱི་བྱེད་ཀྱི་བ་རེད། ཆོས་མ་ཤེས་ཆོས་ལུགས་གཞན་པ་ཡིན་གྱི་རེད། དེ་ནང་པ་སངས་རྒྱས་པའི་ཆོས་འདི་དེ་དེ་དང་འདྲ་ཡ་ཡོད་མ་རེད། ལྷག་པར་དུ་དེ་སྐབས་འདིར་དམ་པའི་ཆོས་དགོངས་པ་གཅིག་པའི་སྐབས་ད་དེ་རིང་ང་ཚོ་དེ་ཞུ་ཡ་ག་ཟེར་ན་ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་བསྟན་ཟེར་དེ་རེད། གཤིས་སམ་བབས་ཀྱི་གནས་ལུགས་བསྟན་ཟེར་དུས་ཙང་ན། ཆོས་ཁོ་རང་གི་གཤིས་བབས། ང་ཚོ་ཇི་སྲིད་གནས་ལུགས། ཆོས་ཀྱི་འགྲོ་སྟངས། ཡིན་ཚུལ། ཁོ་རང་གི་མ་བཅོས་པའི་བཅོས་མ་མ་ཡིན་པའི་གནས་ལུགས་དེ་ག་འདྲས་ཡིན་པ། འོ་ད་སངས་རྒྱས་ཆོས་གསུངས་བཞག་པ་དེ་རེད། འཁོར་བའི་གི་གནས་ལུགས་དེ་ག་རེ་རེད། མྱང་འདས་ཀྱི་གནས་ལུགས་དེ་ག་རེ་རེད། དེ་སངས་རྒྱས་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་མངོན་སུམ་དུ་མཁྱེན་ནས་ད། སྡུག་བསྔལ་ཤེས་བྱ་ངོས་བཟུང་ནས་མཐར་ཐུག་དེ་ནས་ད་དེ་བཀའ་ཐ་མའི་གི་དེ་ནས་ཆོས་ཀྱི་འཁོར་ལོ་ལ་ཟུང་འཇུག་ཟུང་འཇུག་ཁྱབ་བདག་རྡོ་རྗེ་འཆང་གི་དེ་ནས་བར་གྱི་དེ་ནས་འཁོར་འདས་ཀྱི་འགྲོ་སྟངས་ཐམས་ཅད་ཁོ་ཇི་ལྟ་བ་བཞིན་གསུངས་བཞག་པ་ཅིག་རེད། ད་དེ་ལ་ང་ཚོས་གི་དེ་ནས་ཐོས་བསམ་བྱས་ཉམས་ལེན་བྱས་ད་དེ་རེད། ཉམས་ལེན་བྱས་ན་ནས་ང་ཚོས་ཅིག་སྔགས་ག་ཚོད་ཞུས་པ་ནང་བཞིན་སྔགས་བགྲང་ཡ་ལ་སོགས་པ་དང་ཅིག་ཆོ་ག་འདོན་ཡ་དེ་ཅིག་གཅིག་པུ་མ་རེད། ཉམས་ལེན་བྱེད་ཟེར་བ་ནི་ང་ཚོ་སེམས་ལ་ཡོད་པའི་ཉོན་མོངས་དེ་ག་དེ་མེད་པ་བཟོ་ཡ་གཙོ་བོ་དེ་རེད་དོ། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་གཅེས་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ། རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་པ་ནང་བཞིན་དེ་རེད། ང་ཚོ་ཞེ་སྡང་ལ་སོགས་པ་དེ་ཡོད། ཞེ་སྡང་ནང་ལ་འདོད་ཆགས་ཡོད་རེད། གཏི་མུག་ང་རྒྱལ་ཕྲག་དོག་འགྲན་སེམས་ཉོན་མོངས་ཐམས་ཅད་དེ། སྡུག་བསྔལ་ཐམས་ཅད་ཁྱད་བསད་ནས་ཟེར་ག་ཟེར་ན། ཉོན་མོངས་པས་ང་ཚོ་སྡུག་བསྔལ་སྤྲད་ཀྱི་ཡོད་རེད། དེ་རེད། སྡུག་བསྔལ་སྤྲད་མཁན་དེ་ཉོན་མོངས་པ་རེད། ཕྱིའི་གི་སྡུག་བསྔལ་དེ་ཆུང་ཆུང་རེད། སྐབས་རེ་སྐབས་རེ་རེད། ནང་གི་ཉོན་མོངས་ཀྱི་སྡུག་བསྔལ་དེ་ཆུ་ཚོད་24་ལ་ང་ཚོ་སྡུག་བསྔལ་སྤྲད་ཀྱི་ཡོད་རེད། འོ་ད་དེ་འཇོམས་ཡག་གི་གཉེན་པོ་དེ་སངས་རྒྱས་ཆོས་མ་གཏོགས་ཁྱོན་ཡོད་མ་རེད། འོ་དེ་འདི་གང་ལ་ད་ལྟ་ཆོས་འདི་ད་ད་ལྟ་ཆོས་ཀུན་གཤིས་སམ་བབས་ཀྱི་གནས་ལུགས་བསྟན། ཚིག་དེ་ཚོ་དཔེ་མ་སྲིད་རྩ་ཆེན་པོ་རེད། བྱས་སོང་ང་། ད་ལྟ་ང་ཚོ་གོང་ཚོད་གཞུང་ན་གསུངས་འདུག་ཨ། མཁས་པ་གཞན་དག་གི་ངག་ལ་དཀོན་པོ་ཡོད་རེད། ཤིན་ཏུ་དཀོན་པས་ན་ཡིད་བཞིན་ནོར་བུ་རིན་པོ་ཆེ་འདུ་ཤེས་བཞག་དགོས་རེད་གསུངས་བཞག་པ་རེད། དེ་གི་དེ་ནི་ལུས་ཀྱི་ནད་དང་སེམས་ཀྱི་ནད་གསོ་བར་བྱེད་པས་ན་སྨན་གྱི་འདུ་ཤེས་བཞག་དགོས་རེད་གསུངས་བཞག་པ་རེད། དེ་དེ་ག་དུས་ཉོན་མོངས་ཐམས་ཅད་ཞི་བར་བྱེད་པས་ན་དེ་ནི་ཉོན་མོངས་ཐམས་ཅད་འཇོམས་པར་བྱེད་པ། མྱ་ངན་ལས་འདས་པའི་ས་ལ་འགོད་པར་བྱེད་པས་ན་ཞི་བའི་གི་འདུ་ཤེས། དེ་ལྟ་བུ་དེ་དེ་ནི་དོན་དམ་པའི་གནས་ལུགས་དེ་རེད། དེ་ལྟར་འཕྲོ་བརླག་གཏང་རྒྱུ་ཡོད་མ་རེད། འདུ་ཤེས་བཞི་དང་དེ་ནི་ང་ཚོ་ཆོས་དེ་ཚོ་ཉམས་ལེན་བྱེད་དགོས་རེད་གསུངས་བྱས་དེ་རེད། ད་ཆུ་བོའི་ཤུགས་སུ་བབས་ཀྱི་གནས་ལུགས་བསྟན་ཟེར་བའི་དོན་དག་ངོ་མ་གང་ཟེར་ན་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་འདི་རེད། མགོན་པོ་ཀླུ་སྒྲུབ་གསུངས་འདུག་བ། རྟེན་ཅིང་འབྲེལ་འབྱུང་མ་གཏོགས་པ་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་ཡོད་པས་ཆོས་འགའ་ཡོད་པ་མ་ཡིན་ནོ། ཆུ་བོའི་ཤུགས་སུ་བབས་ཀྱི་གནས་ལུགས་དེ། ཀུན་རྫོབ་རྟེན་འབྲེལ་གྱི་དེ་ནི་ཤུགས་སུ་བབས་ཀྱི་གནས་ལུགས། དོན་དམ་པའི་གནས་ལུགས་ཀྱི་ཤུགས་སུ་བབས་ཀྱི་གནས་ལུགས། འོ་དེ་དེའི་ཐོག་ལ་བཞག་པ་རེད། དེ་ཉིད། རྟེན་ཅིང་འབྲེལ་འབྱུང་། ཀུན་རྫོབ་རྟེན་འབྲེལ་གྱི་འབྲེལ་འབྱུང་གི་གནས་ལུགས་དེ་ཉིད་རྟོགས་ན་དོན་དམ་པའི་གནས་ལུགས་དེ་རེད། དེ་ལས་ལོགས་སུ་གྱུར་པ་དོན་དམ་པ་ཕྱི་ལོགས་ལ་ཡོད་མ་རེད། དོན་དམ་པའི་གནས་ལུགས་དེ་ང་ཚོ་རྟོགས་སོང་ན་ཀུན་རྫོབ་དེ་ཡང་དག་ཏུ་རྟོགས་སོང་བ་རེད། དེ་ཚོ་འཁོར་བ་དང་ནི་མྱ་ངན་འདས། ཁྱད་པར་ཅུང་ཟད་ཡོད་མ་ཡིན། འཁོར་བའི་རང་བཞིན་ཤེས་པ་ལ་མྱ་ངན་འདས་ཞེས་བརྗོད་པ་ཡིན་ཟེར་བ། འཁོར་བ་ཟེར་མཁན་དེ་ཕར་དེ་བཞག་མྱང་འདས་ཟེར་མཁན་དེ་ཚུར་དེ་བཞག་ཡོད་མ་རེད། འཁོར་བའི་གི་གནས་ལུགས་དེ་ཉིད་རྟོགས་སོང་ན་མྱ་ངན་ལས་འདས་པ་དེ་རེད་ཟེར་བ། གང་ཟེར་ན་འཁོར་བའི་རང་བཞིན་ག་རེད། མི་རྟག་པ་རེད། སྐད་ཅིག་སྐད་ཅིག་འཇིག་པའི་ཆོས་ཅན་རེད། འཁོར་བའི་རང་བཞིན་དེ་སྒྱུ་མ་ལྟ་བུ་རེད། རྨི་ལམ་ལྟ་བུ་རེད། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟད་པར་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་དང་། འདུས་བྱས་ཆོས་རྣམས་དེ་ལྟར་བལྟ། འདུག་བ། འོ་ད་དེ་རེད། དེ་ང་ཚོས་ད་དེ་ལ་ཐོས་བསམ་བྱས་ནས་ཉམས་ལེན་བྱས་ནས་བརྗོད་དོན། ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། ཚོ་རྩ་ཆེན་པོ་བརྩི་ཐུབ་ཡ་དེ་རེད་ཟེར་བ། ང་ཚོ་དེ་འདྲའི་ཞིག་དེ་ནས་ཅིག་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་། འདི་ལྟ་བུའི་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་འོང་དུས་གང་ལ། དེ་ནི་སངས་རྒྱས་ཀྱི་བསྟན་པ་ཟེར་དུས་འདི་འདུག་བ། སངས་རྒྱས་བསྟན་པ་ཟེར་མཁན་དེ་ཕྱི་ལོགས་ཁང་པ་ལ་ཡོད་མ་རེད། མཆོད་རྟེན་ལ་ཡོད་མ་རེད། བྲག་ལ་ཡོད་མ་རེད། སངས་རྒྱས་ཆོས་གང་ཟག་གི་ཤེས་རྒྱུད་ལ་ཡོད་རེད། གང་ཟག་ལ་ཤེས་རྒྱུད་དེ་ག་ཚང་བསླབ་པ་གསུམ་དེ་རེད། ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་དེ་བདག་པོ་རྒྱབ་ད་སངས་རྒྱས་བསྟན་པ་དེ་རེད། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དེ། དེ་འཛིན་བྱེད་པ་སྨྲ་བྱེད་དང་། སྒྲུབ་པ་བྱེད་པ་ཁོ་ན་ཡིན། ཁོ་སློབ་དཔོན་དབྱིག་གཉེན་དེ་ཁོ་ན་ཡིན། ཁོ་ཐག་བཅད་བཞག་པས། འོ་ད་དེ་དུས་གང་ལ་ང་ཚོ་དེ་འདྲའི་ཤེས་སམ་བབས་ཀྱི་གནས་ལུགས་ཀྱི་སྐྱོན་དུ། མ་དྲོས་པས་ཞུས་པའི་མདོ་ལས་གསུངས་འདུག་ཨང་། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་གིས་སྟོང་ཉིད་ཤེས་དེ་བག་ཡོད་པ། གང་ཞིག་རྐྱེན་ལས་སྐྱེས་པ། ད་ལྟ་ང་ཚོའི་དངོས་པོ་དེ་དག་ཐམས་ཅད་རྐྱེན་ལས་སྐྱེས་པ་རེད། རྐྱེན་ལ་མ་བརྟེན་པ་ཅིག་དངོས་པོ་གང་ཡང་ཡོད་མ་རེད། རྒྱུ་དང་རྐྱེན་ལ་མ་བརྟེན་པའི་དེ་ལྟ་ང་ཚོ་མིག་གིས་མཐོང་ཡ། ཨ་མཆོག་གིས་ཐོས་ཡ། འོ་སེམས་ལ་ཉོན་མོངས་སྐྱེ་ཡ། འོ་ད་བདེ་བ་སྐྱེ་ཡ། ཚང་མ་རྒྱུ་དང་རྐྱེན་ཅིག་ལ་བརྟེན་བསྡད་ཡོད་རེད། དེ་གང་ཞིག་རྐྱེན་ལས་སྐྱེས་པ་དེ་ཉིད་ཁོ་རང་བཞིན་སྐྱེ་བ་དེ་ཡོད་མ་རེད། དེ་མཁས་པའི་གི་མཁས་པ་པཎྜི་ཏ་གིས་དེ་ནི་རིགས་པས་ཀྱི་བརྟགས་ཤིང་དཔྱད་ནས། རིགས་པས་བརྟགས་ཤིང་དཔྱད་ནས། དབུ་མའི་གི་རིགས་ཆེན་གསུམ། རིགས་ཆེན་བཞི། རིགས་ཆེན་ལྔ་ལ་སོགས་པའི་གི་དེ་ནི་གཅིག་དུ་བྲལ་གྱི་རིགས་པ་ལ་སོགས་པ་བརྟགས་ཤིང་དཔྱད་འོང་དུས་གང་ལ་དེ་རྙེད་ཀྱི་མ་རེད། བདག་ལས་སྐྱེ་མི་འདུག་གཞན་ལས་སྐྱེ་མི་འདུག་གཉིས་ཀ་ལས་སྐྱེ་མི་འདུག་རྒྱུ་མེད་ལས་སྐྱེ་བ་ཡོད་མ་རེད་ཟེར་འདོད་ཀྱི་མཐའ་བཞི་སྐྱེ་འགོག་གི་རིགས་པའི་སྒོ་ནས་ཕར་ཚུར་ཅིག་བརྟག་དཔྱད་བྱས་འོང་དུས་རང་བཞིན་གྱིས་མ་གྲུབ་རེད། ཡིན་ཙང་གང་ཞིག་རྐྱེན་ལས་སྐྱེས་པ་དེ་ཉིད་སྐྱེ་བ་ཡོད་མ་རེད་གསུངས་པ་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། ད་ལྟ་ང་ཚོའི་སེམས་ལ་ཅིག་ལྟོས་དང་། སེམས་ནང་ལ་ཉོན་མོངས་ཅིག་རིགས་པས་བརྟགས་ཤིང་མ་དཔྱད་དེ་རྐྱེན་ཅིག་ལ་ཐུག་ནས་རེད་བ། ཕྱི་ལུགས་ཀྱི་རྐྱེན་ཅིག་ལ་ཐུག་སྟེ་ཉོན་མོངས་པ་འདོད་ཆགས་སྐྱེ་བ། ཞེ་སྡང་སྐྱེ་བ་ཅིག་ཡོང་གི་ཡོད་རེད། ད་དེ་ལ་བརྟག་དཔྱད་དང་ག་པར་འདུག་རེད་བ། དང་པོ་ག་ནས་འདུག་བར་དུ་ག་འདུག་ཐ་མ་ག་འགྲོ་གི་འདུག་ཅེས་ལྟོས་དང་རྙེད་ཀྱི་མ་རེད། འོ་མ་རྙེད་པ་དེ་དེ་མ་སྐྱེས་གསུང་བ་དེ་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། ག་རེ་ཟེར་ན་ཁོ་སྐྱེ་བའི་རང་བཞིན་དེ་ཡོད་མ་རེད། ཁོ་རང་བཞིན་སྐྱེ་བ་དེ་ཡོད་མ་རེད་གསུངས། ཁོའི་རང་བཞིན་སྟོང་པ་ཉིད་རེད་གསུངས་པ་རེད། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་གང་ཞིག་རྒྱུ་དངོས་པོའི་གནས་ལུགས་ག་རེ་ཡིན་ན་ཡང་རྒྱུ་དང་རྐྱེན་ལ་བརྟེན་པའི་ཆོས་དེ་དག་ཐམས་ཅད་དེ་ནི། གང་ཞིག་རྐྱེན་ལས་སྐྱེས་དེ་སྐྱེ་བའི་རང་བཞིན། རྐྱེན་ལ་རག་ལས་གང་དེ་དེ་སྟོང་པ་ཉིད་དེ་རེད་གསུངས་པ། སྟོང་པ་ཉིད་རེད། སྟོང་པ་ཉིད་ཕྱི་མའི་ཙམ་གྱི་སྟོང་པ་ཉིད་དེ་མ་རེད། སྣང་བསྡད་པ་དེ་ཉིད་སྟོང་པ་ཉིད་རེད། སྟོང་པ་ཉིད་དེ་ཉིད་སྣང་བ་རེད། ད་ནི་ང་ཚོ་ཤེས་རབ་སྙིང་པོ་གསུངས་སོང་ང་། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། སྟོང་པ་ཁོ་རང་གཟུགས་དེ་རེད། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་གསུངས་ཏེ། འོ་ད་ང་ཚོ་ཆོས་བྱེད་པ་དེ་རྩ་བ་དེ་ཐུག་དེ་དེ་ཐུག་དུས་སྐབས་ལ་ག་རེ་ཟེར་ན། ང་ཚོ་བདེ་བ་འདོད་དགོས་པ་རེད། ད་བདེ་བ་སྒྲུབ་བྱེད་རྒྱུ་ཐབས་ཤེས་མཆོག་ཏུ་གྱུར་པ་འདི་རེད། ང་ཚོ་སྡུག་བསྔལ་མི་འདོད་པ་རེད། སྡུག་བསྔལ་ཐམས་ཅད་སེལ་ཡ་ཐབས་ཤེས་བླ་ན་མེད་པ་ད་འདི་རེད། དེ་ཡིན་དུས་གང་ལ་ད་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། ད་ སྟོང་པ་ཉིད་ཀྱི་གནས་ལུགས་དེ་རེད། གང་གིས་སྟོང་ཉིད་ཤེས་དེ་བག་ཡོད་པ། འོ་ད་དེ་འདྲ་གི་ཆོས་ཀྱི་འགྲོ་སྟངས་ཀྱི་གནས་ལུགས་དེ་ཤེས་འོང་དུས་གང་ལ། དེ་ནས་དགེ་སྡིག་བླང་དོར་གྱི་གནས་ལ་བག་ཡོད་ཆགས་པ་རེད། རྒྱུ་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་དགོས་པ་རེད། རྒྱུ་མི་དགེ་བ་དེ་འབྲས་བུ་སྡུག་བསྔལ་ཡོང་དགོས་པ་རེད། ཁོ་སྟོང་ཉིད་ཡིན་ཙང་དེ་ཡོང་དགོས་པ་རེད། ད་འདི་ལྟ་བུའི་ཤེས་པར་བྱེད་པ་ལ་དང་པོ་ང་ཚོས་དེ་ཅིག་ཤེས་ན་ཡག་པོ་ཡོད་འདུག་བསམ་དྲན་གྱི་འདུག་དེ་འདྲའི་གི་རྒྱུ་འབྲས་འགྲོ་སྟངས་དེ་རེད་བ། མ་ངེས་ལ་རྒྱུ་ལ་བརྟེན་པའི་མཁས་པ་བཅོམ་ལྡན་འདས། ཐ་སྙད་ལྟ་བ་རྟག་ཏུ་མི་མངའ་སྟེ། ལས་ཀྱི་རྣམ་སྨིན་འབྲས་བུ་ཁོ་ནར་གསུངས། ལྟ་བས་མི་འདྲེན་ཁྱོད་ལ་ཕྱག་འཚལ་ལོ། ང་ཚོས་དེའི་ལུང་དེ་དྲངས་ཀྱི་འདུག་བ། རྒྱུ་ལ་བརྟེན་པའི་མཁས་པ་བཅོམ་ལྡན་འདས་རེད་བ། སངས་རྒྱས་བཅོམ་ལྡན་འདས་མཁས་པ་རེད། འབྲས་བུ་ལ་རེ་བ་མ་བྱས་པ་ཅིག་རྒྱུ་ལ་ལྟོས་དགོས་པ་རེད་བ། བདེ་བའི་རྒྱུ་དེ་ག་རེ་རེད་དོ། དེ་ག་འདྲས་སེ་སྒྲུབ་དགོས་ཀྱི་འདུག་སྡུག་བསྔལ་རྒྱུ་དེ་ག་རེ་རེད་དོ། དེ་དུས་ག་འདྲས་སེ་སྤང་དགོས་ཀྱི་འདུག་རྒྱུ་ལ་བརྟེན་པའི་མཁས་པ་བཅོམ་ལྡན་འདས། དེ་ཉིད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཅིག་སྣང་ཙམ་ལ་རང་བཞིན་གྱིས་མ་གྲུབ་པ། སྣང་ཙམ་དེ་ཉིད་རང་བཞིན་གྱིས་མ་གྲུབ། རང་བཞིན་གྱིས་མ་གྲུབ་པ་དེ་ཉིད་སྣང་བ་ཡིན་པ། སྣང་བ་ཉིད་ཐ་དད་དུ་མ་གྲུབ་པ། སྣང་ཙམ་ལ་དེ་ནི་སྟོང་ཞིང་སྟོང་ཞིང་སྣང་བ། སྣང་སྟོང་ཟུང་འཇུག་ཏུ་བྱུང་བ་རེད། འོ་ད་དུ་ང་ཚོ་སེམས་ལ་ཏོག་ཙམ་ཤར་གནང་དང་དེ་ནི་ཁོ་དེ་འདྲ་ཐ་སྙད་ལྟ་བ་རྟག་ཏུ་མི་མངའ་ད་དེ་རེད། ཆད་ལྟ་དང་རྟག་ལྟ་གི་མཐའ་ལས་འདས་སོང་བ། ལས་ཀྱི་རྣམ་སྨིན་འབྲས་བུ་ཁོ་ནར་གསུངས། དེ་ནི་ང་ཚོ་ཅིག་ལས་གང་དང་གང་བསགས་བཞག་པའི་འབྲས་བུ་དེ་སོ་སོ་མ་འདྲེས་པ་ཡོང་གི་རེད། ལྟ་བས་མི་འདྲེན་ཁྱོད་ལ་ཕྱག་འཚལ་ལོ། དེ་ཚོ་ལྟ་བ་གི་ནུས་པ་ཐམས་ཅད་དང་བྲལ་སོང་བ། ཀུན་རྫོབ་རྟེན་འབྲེལ་གྱི་ལྟ་བ། རེད་བ། མྱང་འདས་དེ་ནི་བདག་མེད་པ། གང་ཟག་བདག་དང་ཆོས་ཀྱི་བདག་མེད། བདག་མེད་ཀྱི་དེ་ནི་ཁོ་དེའི་གི་ནུས་པ་ཐམས་ཅད་བྲལ་སོང་བ། ལྟ་བས་མི་འདྲེན་ཁྱོད་ལ་ཕྱག་འཚལ་ལོ། སངས་རྒྱས་དེ་འདྲ་ཅིག་གིས་ད་ང་ཚོ་ཆོས་དེ་བཀའ་དྲིན་ཆེན་པོ་དེ་གསུངས་བཞག་པ་ཡིན་དུས་གང་ལ། སངས་རྒྱས་དེ་སངས་རྒྱས་མི་བསྐྱོད་པ་བཀའ་དྲིན་ཆེན་པོ་ཅིག་རེད་འདུག་བསམ་པའི་སངས་རྒྱས་ལ་དད་པ་སྐྱེ་གི་རེད། དད་པས་ཀྱི་ཤེས་རབ་ཀྱི་གྲོགས་བྱ། ཤེས་རབ་ཀྱིས་དད་པ་ལ་གྲོགས་བྱ། དད་པ་ཡོད་ན་ཆོས་ལ་ཐོས་བསམ་བྱེད། ཐོས་བསམ་བྱས་པས་དེ་ནི་ཤེས་རབ་སྐྱེ། ཤེས་རབ་སྐྱེས་ཏེ་དད་པ་སྐྱེ། འོ་ད་དེ་ཡིན་ཇི་འདྲ་ད་དད་པ་དེ་དཔེ་མ་སྲིད་དད་པ་བརྟན་པོ་ཆགས་ཀྱི་རེད་ཟེར་སོང་ང་། ཡིད་ཆེས་པའི་དད་པ་ཟེར་དེ་ནི་ཡོང་གི་རེད། ང་ཚོ་ད་ལྟ་དང་བའི་དད་པ། འདོད་པའི་དད་པ། ཡིད་ཆེས་པའི་དད་པ་ཟེར་བ། འོ་ད་ཡིད་ཆེས་པའི་དད་པ་དེ་བྱུང་སོང་ན། སངས་རྒྱས་ལ་དེ་ནི་མི་ཕྱེད་པའི་དད་པ་ཐོབ་ནས། སངས་རྒྱས་ཟེར་མཁན་དེ་དེ་འདྲའི་ཅིག་བཀའ་དྲིན་ཆེན་པོ་ཅིག་གནང་ཤག་བསམ་ནས་དེ་ནི་འོ་ད་ཆོས་དེ་དེ་འདྲའི་ཅིག་སངས་རྒྱས་གསུངས་བཞག་པའི་ཆོས་དེ་ཤེས་སམ་བབ་ཀྱི་གནས་ལུགས་ད་དེ་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་བརྒྱད་ཁྲི་བཞི་སྟོང་ཐམས་ཅད་ད་འདི་ནང་ལ་འདུས་བསྡད་ཡོད་རེད། འདི་ནང་མ་འདུས་པ་ཅི་ཡང་ཡོད་མ་རེད། འོ་དེ་དེ་ལ་དེ་རེད་ཅེས་ཐུགས་བཞག་དེ་ཧ་ཅང་གི་གལ་ཆེན་པོ་རེད། འོ་དེ་ནས་ང་ཚོ་དེ་ཡོད་པ། དེ་ཅིག་ཡོད་རེད་ད། གང་ལ་བརྟེན་ཏེ་གང་བྱུང་བ། དེ་ནི་རེ་ཞིག་དེ་ཉིད་མིན། དེ་ནི་དེ་ཉིད་ཆད་པ་དང་རྟག་པའི་མཐའ་ལས་བྲལ་ཟེར་ཆོག་རེད། གང་ལ་བརྟེན་ནས་གང་བྱུང་བ། དེ་ནི་རེ་ཞིག་དེ་ཉིད་མིན། དེ་ཕྱིར་ཆད་མིན་རྟག་མ་ཡིན། ཟེར་བ། འོ་ཀླུ་སྒྲུབ་གསུངས་བཞག་པ་དེ། དཔེར་ན་ང་ཚོ་མར་དེ་ག་ནས་བྱུང་བ་རེད། མར་དེ་འོ་མ་ལས་བྱུང་བ་རེད། འོ་མ་མེད་ན་མར་ཡོད་མ་རེད། འོ་ན་འོ་མ་དེ་མར་རེད་པས་ཟེར་ན། འོ་མ་མར་མ་རེད། མར་མར་རེད། འོ་མ་མ་རེད། འོ་མ་མེད་ན་མར་ཡོང་ཡ་ཡོད་མ་རེད། འོ་ན་མར་དེ་འོ་མ་རེད་པས་ཟེར་ན། མར་མར་རེད། འོ་མ་མ་རེད། འོ་མ་མེད་ན་མར་ཡོང་ཡ་ཡོད་མ་རེད། རྟག་པའི་མཐའ་དང་བྲལ་སོང་བ་རེད། མར་དེ་འོ་མ་མ་རེད། མར་ལ་བརྟེན་ནས་ཁོ་རང་ཡང་མུ་མཐུད་འགྲོ་དགོས་རེད། ཆད་དང་བྲལ་སོང་བ། རྟག་གཅིག་གི་མཐའ་དང་བྲལ་བ། གང་ལ་བརྟེན་ནས་གང་བྱུང་བ། དེ་ནི་རེ་ཞིག་དེ་ཉིད་མིན། དེ་ལས་གཞན་པ་མ་ཡིན་ཏེ། དེ་ཕྱིར་ཆད་མིན་རྟག་མ་ཡིན། འོ་དེ་ཚོ་ཚང་མ་ཆོས་ཀུན་ཤེས་སམ་བབ་ཀྱི་གནས་ལུགས་ནང་ལ་འགྲོ་དགོས་པ་རེད། ཡིན་ཙང་ད་དེ་ལ་བརྟེན་ནས་ང་ཚོ་དེ་ཅིག་ང་ཚོ་མཁྱེན་ན་ཡག་པོ་ཡོད་རེད་བསམ་དྲན་གྱི་འདུག་རྒྱུ་བཞི་ཟེར་ཡོད་རེད། རྒྱུ་ཡི་བྱ་བ་བྱེད་པའི་རིགས་པ། རིགས་པ་བཞི། རིགས་པ་བཞི་ཟེར་ཡོད་རེད། རྒྱུ་ཡི་བྱ་བ་བྱེད་པའི་རིགས་པ། འབྲས་བུ་ལྟོས་པའི་རིགས་པ། རང་བཞིན་འཐད་པའི་རིགས་པ། ངོ་བོ་ཆོས་ཉིད་ཀྱི་རིགས་པ། སྔོན་མ་དང་ཧྲོབ་ཧྲོབ་ཞུས་ཡོད་རེད། དེ་ན་བསྐྱར་གསོ་བྱས་ན་ང་ཚོ་ད་ལྟ་འདི་ཆོས་ཀུན་ཤེས་སམ་བབ་ཀྱི་གནས་ལུགས་བསྟན་ཟེར་ན་འབྲེལ་བ་ཆེན་པོ་ཞིག་ཆགས་བསྡད་པ་རེད། དཔེར་ན་ཉོན་མོངས་པ་ཆ་བཞག་ན། དང་པོ། ཆོས་ཁོ་རང་རང་བཞིན་ཡིན་ལུགས་སྟོང་པ་ཉིད་རེད། ཡིན་ནའང་དེ་སྟོང་ཉིད་དེ་གི་དོན་དེ་མ་རིག་པ་བྱས། ཉོན་མོངས་པའི་མ་རིག་པ་དེ་གིས་ཆོས་ཀྱི་གནས་ལུགས་དེ་མ་རིག། མ་རིག་པ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་ཉོན་མོངས་ཐམས་ཅད་དེ་ནས་བྱུང་། དེ་ལ་བརྟེན་ནས་ལས་ཅིག་བསགས། ལས་དེ་ལ་བརྟེན་ནས་ལས་དེ་ཟག་བཅས་ཀྱི་དགེ་བ། ཟག་བཅས་ཀྱི་མི་དགེ་བ་ག་རེ་བསགས་ཤེ་ན་ཡང་དེའི་གི་ལས་དེ་ལ་བརྟེན་པའི་འབྲས་བུ་འབྱུང་དགོས་པ་རེད། རྒྱུའི་བྱ་བ་བྱེད་པའི་རིགས་པ། རྒྱུ་དེ་ལ་བརྟེན་ནས་ད་བདེ་སྡུག་གི་འབྲས་བུ་འབྱུང་དགོས་པ་རེད། རྒྱུའི་བྱ་བ་བྱེད་པའི་རིགས་པ། རྒྱུ་མེད་ན་འབྲས་བུ་ཡོང་གི་ཡོད་མ་རེད། ང་ཚོ་རྒྱུ་འབྲས་ནང་བཤད་ཀྱི་འདུག་བ། ལས་བྱས་པ་ཆུད་མི་ཟ་ཟེར་དེ་རེད། ལས་ཅིག་བྱས་ཤེ་ན་ཆུད་ཟ་ཡོད་མ་རེད། དེ་རིང་སྨིན་དགོས་ཡོད་མ་རེད། སང་ཉིན་སྨིན་དགོས་ཡོད་མ་རེད། ཅིག་བསྐལ་པ་བརྒྱ་ཕྲག་མང་པོ་རྗེས་ལ་སྨིན་གྱི་རེད། ལས་བྱས་པ་ཆུད་མི་ཟ་བ། ལས་མ་བྱས་པ་དང་མི་འཕྲད་པ། ལས་མ་བྱས་ན་འཕྲད་ཀྱི་མ་རེད། སྡུག་བསྔལ་ཡོང་ཡག་གི་ལས་དེ་བསགས་མེད་ན། སྡུག་བསྔལ་ཨེ་ཡོང་བསམ་སེམས་ཁྲལ་བྱས་བསྡད་ན་སྡུག་བསྔལ་ཡོང་གི་མ་རེད། འོ་ད་ག་ནང་བཞིན་ཅིག་བདེ་བ་ཡོང་ཡག་གི་ལས་དེ་བསགས་མེད་ན་བདེ་བ་ཅིག་བྱུང་ན་བསམ་པའི་རེ་བ་ག་རེ་བྱས་ན་ཡོང་ཡག་ཡོད་མ་རེད། བྱས་པ་ཆུད་མི་ཟ་རེད། རེད་བ། དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། ལས་མི་བྱེད་པ་དང་མི་འཕྲད་པ། འོ་བྱས་པ་ཆུད་མི་ཟ་བ། འོ་ད་དེ། ཡིན་ཙང་རྒྱུའི་བྱ་བ་བྱེད་པའི་རིགས་པ་ཟེར་དེ་ཐུགས་ལ་བཞག་པ་རེད། ལས་གལ་ཏེ་ག་རེ་བྱས་ན་འབྲས་བུ་དེ་སོ་སོ་ཡོང་གི་རེད། རྒྱུ། འོ་ད་རྒྱུ་དགེ་སྡིག་ག་རེ་བསགས་ཤེ་ན་འབྲས་བུ་དེ་སོ་སོ་མ་འདྲེས་པ་ཡོང་གི་རེད། རྒྱུའི་བྱ་བ་བྱེད་པའི་རིགས་པ། འབྲས་བུ་ལྟོས་པའི་རིགས་པ། ད་ང་ཚོ་འབྲས་བུ་ག་རེ་ཡོང་གི་འདུག་བདེ་བ་ཡོང་གི་འདུག་བས། སྡུག་བསྔལ་ཡོང་གི་འདུག་བས། བསམ་བློ་ཞིག་བཏང་། བདེ་བའི་གི་རྒྱུ་དེ། བདེ་བའི་རྒྱུ་དེ། རྒྱུ་དེ་ལ་བརྟེན་ཡོང་བ་རེད། རྒྱུ་དང་རྐྱེན་མེད་པ་ལ་འབྲས་བུ་ཡོང་བ་ཡོད་མ་རེད། འབྲས་བུ་ལྟོས་པའི་རིགས་པ། འབྲས་བུ་དེ་རྒྱུ་ལ་ལྟོས་དགོས་པ་རེད། རྒྱུ་དགེ་བ་བྱས་པ་ཡིན་ན་འབྲས་བུ་བདེ་བ་འབྱུང་དགོས་རེད། རྒྱུ་མི་དགེ་བ་ཅིག་བསགས་བྱས་ན་འབྲས་བུ་སྡུག་བསྔལ་འབྱུང་དགོས་རེད། འབྲས་བུ་ལྟོས་པའི་རིགས་པ། འོ་ལྟོས་པའི་རིགས་པ། རང་བཞིན་འཐད་པའི་རིགས་པ། ལས་ཡག་པོ་ཅིག་བྱས་ན་འབྲས་བུ་དེ་ཡོང་བ་འཐད་པ་རེད། ཡོད་པ་རེད། མི་ལྷག་བསམ་ཅན་གྱི་ལས་ཀ་རྣམ་པར་དག་པ་ཅིག་བྱས་ཤེ་ན་ཁོ་ལ་བསྔགས་པ་བྱ་ཡོད་པ་རེད། ད་གང་ཟག་གང་ཞིག་གིས་ལས་ཀ་གང་དང་ཡང་ཡག་པོ་ཅིག་མ་འགྲུབ་པ་ཡིན་ན་ཁོ་ལ་སྨད་པ་བྱ་བ་ཡོད་པ་རེད། འཐད་པ་རེད། འཐད་པའི་རིགས་པ་ཡིན་དུས་གང་ལ་རྒྱུ་དགེ་བ་བྱས་པའི་འབྲས་བུ་བདེ་བ་ཡོང་བ་ཁོ་འཐད་པ་རེད། རྒྱུ་མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ་ཡོང་བ་ཁོ་འཐད་པ་རེད། རང་བཞིན་འཐད་པའི་རིགས་པ། འོ་དེ། གསུམ་པ་དེ་རེད། བཞི་པ་དེ་དེ་ནི་ངོ་བོ་ཆོས་ཉིད་ཀྱི་རིགས་པ། ད་ང་ཚོ་ཟེར་གི་འདུག་ག་འཁོར་བ་སྡུག་བསྔལ་རང་བཞིན་རེད། ཁོ་ཆོས་ཉིད་རེད་ཟེར་གི་འདུག་ག་ག་སོང་། ཉོན་མོངས་པའི་གཞན་དབང་དུ་སོང་བ་ཡིན་ཙང་། ཉོན་མོངས་པའི་གཞན་དབང་དུ་སོང་ནས་དེས་ལས་བསགས་བཞག་པས། ལས་དེ་བསགས་པ་དེ་འབྲས་བུ་ཡོང་བ་ཆོས་ཉིད་རེད། ལས་དགེ་བ་བྱས་པ་ཡིན་ན་འབྲས་བུ་བདེ་བ་ཡོང་བ་དེ་ཁོ་ཆོས་ཉིད་རེད། ཁོ་འགྲོ་སྟངས་ཅིག་རེད་གསུང་བ་རེད། དཔེར་ན་ང་ཚོ་ཆོས་ཉིད་མེ་ཚ་ཞིང་བསྲེགས་པ་དེ་མེ་ཚ་བོ་ཡོང་བའི་རྒྱུ་མཚན་ག་རེ་རེད་བཤད་ན་ག་རེ་བྱེད་དགོས་རེད། ཅང་ཚ་པོ་རྒྱག་གི་རེད་བ། མེ་རྟག་པར་ཚ་པོ་ཡོང་བའི་རྒྱུ་མཚན་ག་རེ་རེད། སྐབས་རེ་སྐབས་རེ་གྲང་མོ་ཡོང་ན་འགྲིག་གི་རེད་བ། ག་རེ་རེད། དྲིས་དང་རེད་བ། དུག་མཚམས་མཚམས་དུག་ཁོ་རང་སྨན་འགྱུར་སྲིད་ཀྱི་རེད་བ། ག་རེ་བྱེད་ཁོ་དུག་དེ་དུག་རང་བསྡད་དགོས་རྒྱུ་མཚན་ག་རེ་རེད། དུག་དེ་དུག་ཡིན་པ་དུག་ཆོས་ཉིད་རེད་གསུང་བ་རེད། མེ་ཚ་བ་དེ་མེ་ཁོ་རང་ཚ་བའི་ཆོས་ཉིད་རེད། ལས་དགེ་བ་བྱས་པའི་འབྲས་བུ་བདེ་བ་ཡོང་བ་ཁོ་ཆོས་ཉིད་རེད། ལས་མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ་ཡོང་བ་ཁོ་ཆོས་ཉིད་རེད། ཡིན་ཙང་གཤིས་སུ་བབས་ཟེར་ཏེ་ད་ཡིན་ཏེ་དེ་འདྲའི་གི་གཤིས་སུ་བབས་ཀྱི་གནས་ལུགས་དེ་མཐོ་དམན་སུ་ལ་ནས་ཡོང་གསུང་བ་ད། ད་དེ་ཡ་བླ་མ་རྩ་ཆེན་པོ་རེད། དཔེ་ཐོབ་གོ་ས་ཆེན་པོ་ཡོད་རེད་ཟེར་ཡ་ཡོད་མ་རེད། འབྲས་བུ་རྒྱུ་ཅིག་བསགས་ཤིག་ན་འབྲས་བུ་མྱོང་གི་རེད། ཨོ་མ་མི་སྐྱོ་བོ། ཨོ་ག་རེ་ཡིན་ན་དེ་ཐེབས་ཆག་ཨོ་སྐྱོ་བོ་དེ་རེད་བྱས་ན་ཡང་ལས་དགེ་བ་བྱས་པའི་འབྲས་བུ་བདེ་བ་ཡོང་གི་རེད། དེ་ལ་ཁྱོད་ཀྱིས་ད་ཕྱོགས་རིས་ཆགས་སྡང་རྩ་བ་ཉིད་ནས་ཡོད་མ་རེད་ད་དེ་ལ། རེད་བ། འོ་ད་དེ་དགོངས་པ་བཞག་དགོས་རེད། ཐུགས་ལ་བཞག་དགོས་རེད། དེ་ཡིན་དུས་གང་ལ་ད་ང་ཚོ་དེ་དགོངས་པ་བཞེས་དང་། དེ་དུས་བྱེད་པ་པོའི་ལྟ་བ་ཚང་མ་ད་ཡོང་བ་མི་འདུག་ཨ། ང་ཚོ་ལྷས་བྱས་རེད། ཀླུས་བྱས་རེད། གཅིག་གིས་གནོད་བྱས་མས་གནོད་བྱས་རེད། རྒྱུ་མ་བསགས། རྒྱུ་དེ་མ་བསགས་ན་འབྲས་བུ་མྱོང་གི་ཡོད་མ་རེད། ལྷ་བཀོད་ཐུབ་ཡ་ཡོད་མ་རེད། འདྲེ་གནོན་ཐུབ་ཡ་ཡོད་མ་རེད། དེ་ཙང་ལས་རྒྱུ་འབྲས་དེ་ཕྲ་ཞིང་ཕྲ་བ་གསུང་གི་ཡོད་རེད། ང་ཚོ་རྟེན་འབྲེལ་གྱི་ཁོངས་སུ་འདུས་བསྡད་ཡོད་རེད། ལས་རྒྱུ་འབྲས་ཕྲ་ཞིང་ཕྲ་བ་དེ་རྟེན་འབྲེལ་གྱི་ཁོངས་སུ་འདུས་བསྡད་ཡོད་རེད། འོ་ད་དེ་འདྲའི་ལྟོས་པའི་རིགས་པ་དེ་ཡང་རྟེན་འབྲེལ་གྱི་ཁོངས་སུ་འདུས་བསྡད་ཡོད་རེད། ད་དུང་ཡང་ལྟོས་པའི་རིགས་པ་དེ་ཡོད་རེད། ཕྲ་བོ་ལ་ལྟོས་ནས་རིང་པོ་རེད་བ། ཐུང་ཐུང་ལ་ལྟོས་ནས་རིང་པོ། དེ་ཚོ་ཚིག་རིགས་བཤད་ཀྱི་རེད། ཐུང་ཐུང་ལ། རིང་པོ་ལ་ལྟོས་ནས་ཐུང་ཐུང་། ཐུང་ཐུང་ལ་ལྟོས་ནས་རིང་པོ་རེད་བ། རིང་པོ། ཁོ་དེ་དཔེར་ན་དེ་ཅོག་ཙེ་དེ་ཆ་བཞག་ན་ཤོག་བུ་འདི་ལ་ཅིག་གཟིགས་དང་། ཤོག་བུ་འདི་རིང་པོ་རེད་ཐུང་ངུ་རེད་ཟེར་ན་ཁོ་རིང་པོ་ཐུང་ངུ་བཞག་ཡ་མ་རེད། ཁོ་རིང་པོ་དེ་ག་རེ་ལྟོས་ནས་རིང་པོ་བཞག་དགོས། འོ་འདི་ལ་ལྟོས་ནས་ཁོ་རིང་པོ་བཞག་ཁོ་རིང་པོ་ཆགས་སོང་ཨ། རེད་བ། ད་ཅོག་ཙེ་དེ་ལ་ལྟོས་ནས་ཁོ་ཐུང་ཐུང་ཆགས་སོང་ཨ། འོ་ད་སྟོང་པ་ཉིད་དེ་རེད་དོ། ཁོ་རིང་པོས་སྟོང་སོང་བ། ཐུང་བས་སྟོང་སོང་བ། རང་བཞིན་གྱིས་མ་གྲུབ་པ། ལྟོས་ས་ལྟོས་འཇོག་གི་འོ་ད་དེ་འདྲའི་ཐུགས་ལ་བཞག་ནས་ང་ཚོ་ཆོས་སམ་བབས་ཀྱི་གནས་ལུགས་དེ་ལ་དགོངས་པ་ཡག་པོ་ཅིག་ཡག་པོ་གཟིགས་རོགས་གནང་། ད་ང་ཚོ་དགོངས་གཅིག་འགྲེལ་པ་ང་ཚོ་སྣང་མཛད་ཡེ་ཤེས་སྒྲོན་མེ་ཡོད་རེད། འགྲེལ་པ་རྒྱས་པ། འོ་དེ་ནས་ད་རིན་པོ་ཆེ་གཏེར་མཛོད་ཡོད་རེད། དེ་ནས་ཀུན་མཁྱེན་ཆོས་གྲགས་ཀྱི་ད་ལྟ་ཉི་མའི་སྣང་བ་ཡོད་རེད། འགྲེལ་པ་ཧ་ཅང་གི་རྒྱས་པ། ཀརྨ་པ་མི་བསྐྱོད་རྡོ་རྗེ་གི་འགྲེལ་པ་ཡོད་རེད། དེ་ཚོ་ཡག་པོ་དེ་ཞྭ་དམར་གྱི་འགྲེལ་པ་ཡོད་རེད། མཁན་པོ་ཀུན་དཔལ་གྱི་འགྲེལ་པ་དེ་ཡོད་རེད། དེ་ཚོ་ཡག་པོ་གཟིགས་རོགས་གནང་། དཔེ་མཁས་པ་བཟོ་རོགས་གནང་། ཁྱེད་ཚོ་ང་ད་ག་མཁས་པ་ཆགས་གཅིག་པོ་མ་རེད། ང་ཚོ་ཆོས་དེ་ཤེས་ནས་ཉམས་ལེན་བྱེད་སྟངས་ཤེས་ཀྱི་རེད། ཉམས་ལེན་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཨོ། དེང་སང་ང་ཚོ་གྲྭ་པ་མང་པོ་ཅིག་ཡ་གྲྭ་པ་ཞུ་དེ་མགོ་ཤབ་ཤབ་མཐོང་མི་འདུག་ག་ང་ཚོ་ཆོས་ལུགས་དང་འགྲོ་སྟངས་མ་ཤེས་པ་སྐྱོན་ཡིན་ས་རེད། རེད་བ། ཆོས་དངོས་པོའི་གི་དངོས་པོ་དེ་ཚོ་ལ་དཔེ་སེམས་ཞུགས་ནས་དཔེ་དེ་ཚོ་ལ་བློ་གཏད་ནས། རེད་བ། གནས་སྐབས་གནས་སྐབས་ཀྱི་བདེ་བ་དེ་ལ་དཔེ་བློ་གཏད་ནས་དེ་དེའི་རྗེས་སུ་འབྲངས། ད་རྗེས་མ་རྗེས་མ་ད་དུང་ནི་སྡུག་བསྔལ་མ་གཏོགས་ཡོད་མ་རེད་ད། ཡིན་ཙང་དེ་ཚོ་འགྲོ་སྟངས་དེ་མ་ཤེས་ཙང་དེ་འདྲའི་ཆགས་འགྲོ་གི་འདུག་ང་ཚོ་སངས་རྒྱས་ཆོས་ཟེར་ནས་ཡང་དག་པ་ཅིག་ཤེས་དགོས་འདུག་ད་རིམ་པ་ཞིག་འགྲོ་མ་ཡོང་གི་རེད། འོ་དེ་འདྲའི་ཐུགས་ལ་བཞག་ནས་འོ་དུ་གནང་དགོས། ད་ན་དེ་ལྡོག་ཕྱོགས་བྱེད་དགོས་རེད། འོ་ན་དེ་ནི་སྐད་ཅིག་སྐད་ཅིག་བསྐལ་པ་རྒྱ་མཚོ་སྟོན་ཐུབ་པ་དང་། རྡུལ་གཅིག་གི་སྟེང་ན་རྡུལ་སྙེད་ཀྱི་གྲངས་དང་མཉམ་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་ད་ག་ནང་བཞིན་ཞིང་ཁམས་ལ་སོགས་ཡོང་ཐུབ་པ་དེ་ཚོ་ཤེས་པ་རེད་པས་ཟེར་ན། ཨོ་རེད་གསུངས་པ་རེད། དེ་ཤེས་སྟོང་པ་ཉིད་ཡིན་ཙང་དེ་ཚོ་ཡོང་གི་ཡོད་རེད། རྡུལ་ཐམས་ཅད་རྡུལ་ཕྲ་རབ་དང་རང་བཞིན་སྟོང་པ་ཉིད་ཡིན་ཙང་། རྡུལ་ཕྲ་རབ་ཤིན་ཏུ་རྡུལ་ཕྲ་རབ་དེ་ནང་ལ་དེ་ནི་འཇིག་རྟེན་གྱི་ཁམས་གྲངས་ལས་འདས་པའི་གི་དེ་ནི་ཞིང་ཁམས་ཐམས་ཅད་རྡུལ་སྟེང་ན་རྡུལ་དེའི་སྟེང་ལ་ཡོང་ཐུབ་པ། ང་ཚོ་དབུ་མ་འཇུག་པ་ནས་བ། རྡུལ་རགས་མི་འགྱུར་འཇིག་རྟེན་ཕྲ་མི་འགྱུར། རྡུལ་ཤིན་ཏུ་ཕྲ་བ་ན་འཇིག་རྟེན་གྱི་གྲངས་ལས་འདས་པ་འཇིག་རྟེན་ཁམས་དེ་ཚོ་སྣང་གི་རེད། འཇིག་རྟེན་ཕྲ་རུ་མ་སོང་། རྡུལ་ཆེ་རུ་མ་སོང་། ཁོ་ཧྲ་ར་ཁོ་ཚོས་སྣང་བསྡད་ཡོད་རེད། དཔེར་ན་རྗེ་བཙུན་མི་ལ་རས་པས་ཀྱི་གཉའ་ནང་གྲུབ་པ་པོ་ལ་དགེ་བཤེས་ལོ་སྟོན་དང་དེ་ནས་དར་ལོ་གཉིས་ལ་རྫུ་འཕྲུལ་བསྟན་ནས་རྗེ་བཙུན་གྱིས་གྲུབ་པ་པོ་དེའི་ཕུག་པ་དེ་དཔེ་རྗེ་བཙུན་མ་གཏོགས་ན་ཕར་ཕེབས་ཚུར་ཕེབས་བྱེད་འདུག་ཨ། སྐབས་རེ་སྐབས་རེ་རྗེ་བཙུན་གྱིས་དེ་ནང་པ་དེ་ནང་པ་སྟོང་པ་དེ་ཁྱོད་རྡོ་ནང་བཞིན་བྱས་ཁོ་གཉིས་ཁྱོད་འགུལ་སྐྱོད་རྒྱག་མེད་པ་ཡོང་གི་འདུག་ཨ། ད་ག་རེ་ཟེར་ན། རྒྱུ་གྲུབ་པར་བསམ། རྗེ་བཙུན་མི་ལ་རས་པ། བསམ་གཏན་གྱི་ཏིང་ངེ་འཛིན་དངོས་གཞི་དེ་ག་གྲུབ་ནས། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་སྒོམ་འོང་དུས་སྒང་ལ། སྲ་ཞིང་འཐས་པ། འགུལ་སྐྱོད་རྒྱག་མ་ཐུབ་པ། འོ་ད་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་ཀྱིས་མ་གྲུབ་པའི་ངང་ལ་ཅིག་བཞུགས་འོང་དུས་སྒང་ལ་ཐམས་ཅད་རང་རིག་ཐམས་ཅད་སྟོང་པ་ཉིད་རེད། རྒྱུ་དེ་རེད། རྒྱུ་དེ་ལ་བརྟེན་ནས་འབྲས་བུ་དེ་ཚོ་བྱུང་བ་རེད། འོ་ད་དེ་ཚང་མ་རྒྱུ་འབྲས་འདི་དང་སོ་སོ་ཤེས་དགོས་རེད་ཅེས་གསུངས་བཞག་རེད། འོ་ད་དེ་འདྲའི་དུ་ཐུགས་ལ་བཞག་རོགས་གནང་། ད་དེ་ནས་རྡོ་རྗེ་གསུམ་གཉིས་པ་དེ་རེད། ཆོས་ཀྱི་ཕུང་པོ་84000། སངས་རྒྱས་སྒྲུབ་པའི་ཐབས་སུ་གཅིག་ཟེར་དེ་རེད། དེ་ལ་མཁས་པ་ཚོ་འདོད་ཚུལ་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། དེ་ང་ཚོ་འཁོར་བ་འཁོར་ཡག་རྒྱུ་དེ་གཙོ་བོ་དབུ་མ་འཇུག་པ་གསུངས་པ་ནང་བཞིན་བྱས། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་ལུས་ཀྱི་དངོས་ལ་ཆགས་སྐྱེས་པ། སུ་རེད་བ། གཟུགས་ཅན་ཆོས་དང་རང་དབང་མེད་པ་ཡིན། འོ་ད་དེ་འཁོར་ནས་དེ་ད་རྩ་བའི་གི་དུ་རྒྱུ་མ་རིག་པ་བདག་འཛིན། བདག་ཏུ་འཛིན་པ་མ་རིག་པ་དེ་ལ་བརྟེན་ནས་ཆགས་སྡང། ཆགས་སྡང་ལ་བརྟེན་ནས་ཉོན་མོངས་ལྔ། དེ་ནས་ཉོན་མོངས་84000། གྲངས་ལས་འདས་པ་མཐའ་ལས་འདས་པ་འབྱུང་གི་རེད། གང་ལྟར་སེམས་ཉོན་མོངས་དབང་དུ་སོང་བ་ཡིན་ན་ཡང་སེམས་ལ་མཐའ་ཡོད་མ་རེད། དེ་ལྟར་འཁོར་བ་ལ་མཐའ་ཡོད་མ་རེད། སྡུག་བསྔལ་ལ་མཐའ་ཡོད་མ་རེད། འོ་དེ་རེད། དེའི་སེམས་ཀྱི་གནས་ལུགས་ཅིག་རྟོགས་སོང་ན། སེམས་ཀྱི་རང་བཞིན་གནས་ལུགས་རྟོགས་སོང་ན་མཐའ་ཡོད་མ་རེད། སེམས་ཁོ་རང་རང་བཞིན་མཐའ་ཡོད་མ་རེད། དེ་ལྟར་ད་ཉོན་མོངས་ཀྱི་གཉེན་པོ་ལ་སངས་རྒྱས་ཀྱིས་ད་ག་ཚོད་ཞུས་པ་ནང་བཞིན། ཆོས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་ཅིག་གསུངས་བཞག་པ་རེད། ད་ཉོན་མོངས་ཐམས་ཅད་ཚུར་མདོར་བསྡུས་ན་ཉོན་མོངས་84000་གསུངས་པ་རེད། དེ་ཉོན་མོངས་རེ་རེ་གཉེན་པོ་ལ་དེ་ཆོས་ཀྱི་ཕུང་པོ་རེ་རེ་རེ་གསུངས་ནས། ཉོན་མོངས་84000་གི་གཉེན་པོ་ལ་ཆོས་ཀྱི་ཕུང་པོ་84000་གསུངས། དེ་ནས་ཉོན་མོངས་དེ་དག་ཐམས་ཅད་ཚུར་མདོར་བསྡུས་ན་དུག་གསུམ་གྱི་ནང་ལ་འདུ་འགྲོ་གི་རེད། དུག་གསུམ་ནང་འདུ་དུས་ཀ་དེ་ནས་ཆོས་ཀྱི་དོན་དག་ཆོས་ཀྱི་དོན་དག་འདུལ་བ། མདོ་སྡེ། མངོན་པ། འོ་ད་དེ་གསུམ་ནང་འདུ་འགྲོ་གི་རེད། དེའི་གི་བརྗོད་བྱ་དེ་ག་རེ་ཟེར་ན། འདུལ་བའི་གི་བརྗོད་བྱ་དེ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། མདོ་སྡེ་གི་བརྗོད་བྱ་དེ་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། མངོན་པའི་གི་བརྗོད་བྱ་དེ་ལྷག་པ་ཤེས་རབ་ཀྱི་བསླབ་པ། འོ་ད་བསླབ་པ་གསུམ་དེ་ཉམས་ལེན་བྱེད་འོང་དུས་སྒང་ལ་ཉོན་མོངས་དུག་གསུམ་དེ་བཅོམ་ཐུབ་དགོས་པ་རེད་ད། ཉོན་མོངས་དུག་གསུམ་གྱི་གཉེན་པོ་དེ་འཇོམས་ཐུབ་པ་རེད། ལྷག་པར་དུ་དེ་ནས་ཅིག་མ་རིག་བདག་འཛིན་པའི་དེ་ནས་གཉེན་པོ་མཆོག་གཉེན་པོ་ད་མཐར་ཐུག་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་ཟེར་བ་རེད། ང་ཚོ་དེ་ན་ཡོད་པ། དབུ་མ་བཞི་བརྒྱ་པ་ནང་ལ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་ཁྱབ་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ཉོན་མོངས་ཐམས་ཅད་ཀྱི་སྲོག་རྩ་དེ་གཏི་མུག་དེ་རེད། དེ་གཏི་མུག་དེ་བཅོམ་ཐུབ་སོང་ན་ཉོན་མོངས་ཐམས་ཅད་རང་བཞིན་དག་འགྲོ་གི་རེད། སྲོག་རྩ་ཆད་ཚར་རེད། གཏི་མུག་གཉེན་པོ་ག་ཟེར་རྟེན་འབྲེལ་རེད། རྟེན་འབྲེལ་གྱི་ངོ་བོ་ག་ཟེར་སྟོང་ཉིད་རེད། དབུ་མ་བཞི་བརྒྱ་པ་ལ་འདུག་ཟེར་བ་རེད། ད་དེ་འདྲའི་བྱས་ནས་ང་ཚོ་ད་ལྟ་ཆོས་ཕུང་པོ་84000་སངས་རྒྱས་སྒྲུབ་པའི་ཐབས་གཅིག་ཟེར་དེ་རེད། འདི་དགོས་འདི་མི་དགོས་ཟེར་ཡོད་མ་རེད། དཔེར་ན་ནད་བྱ་དང་ནད་རིགས་40་རྩ་བཞི་ཡོད་རེད། ནད་རིགས་40་རྩ་བཞི་ནད་རེ་རེ་ལ་སྨན་རེ་རེ་དགོས་ཀྱི་ཡོད་རེད། རླུང་གི་ནད་ལ་རླུང་གི་སྨན་བཏང་དགོས་རེད། བད་ཀན་གྱི་ནད་ལ་བད་ཀན་སྨན་བཏང་དགོས་རེད། རླུང་གི་ནད་ལ་བད་ཀན་བཏང་ན་བད་ཀན་སྨན་དེ་བཏང་འགྲིག་གི་མ་རེད། བད་ཀན་གྱི་ན་ཚ་དེ་ལ་རླུང་གི་སྨན་བཏང་ཡང་འགྲིག་གི་མ་རེད། ཁོ་འཁྲུག་འགྲོ་གི་རེད། འདོད་ཆགས་ཀྱི་གཉེན་པོ་ལ་འདོད་ཆགས་ཀྱི་གཉེན་པོ་དགོས་ཀྱི་རེད། ཞེ་སྡང་གི་གཉེན་པོ་ལ་ཞེ་སྡང་གཉེན་པོ་བྱེད། དེ་དུས་ཀ་ད་སྟོང་ཉིད་ད་བདག་མེད་མ་རིག་པའི་གཉེན་པོ་ལ་རྟེན་འབྲེལ་སྟོང་ཉིད། འོ་ད་སོ་སོ་སོ་ང་ཚོ་ཉོན་མོངས་རེ་ལ་དེ་ནི་གཉེན་པོ་རེ་རེ་ཅིག་སོང་། དེ་ཚོ་ང་ཚོ་ལས་དང་པོ་པ་ནས་ཡག་འདུག་ལས་དང་པོ་ང་ཚོ་སུ་གང་སྟོང་ཉིད་ཤེས་ཐུབ་མ་རེད། ང་ཚོ་སེམས་ལ་འདོད་ཆགས་ཡོད་རེད། ཞེ་སྡང་ཡོད་རེད། དེ་ལ་བརྟེན་པའི་འདོད་ཆགས་ཀྱི་གཉེན་པོ་མི་རྟག་པ་སྒོམ་ཤོག་སྒྱུ་མ་ལྟ་བུ་སྒོམ་ཤོག་ད་ལྟ་དེ་ནི་ཁོ་མི་རྟག་པ་རེད། མི་སྡུག་པ་རེད། ད་ང་ཚོ་མི་སྡུག་པ་ཡོད་པ། ལུས་དེ་དེ་ནི་ཤ་ཁྲག་འདོད་ཆགས་ཀྱི་ཕུང་པོ་རྣག་དང་ཁྲག་གི་རང་བཞིན་རེད། ཆགས་པ་བྱེད་སའི་ཡུལ་ཡོད་མ་རེད། མི་གཙང་བའི་རྫས་36་གི་བདག་ཉིད་ཅིག་རེད། འོ་དེ་གང་དེ་འདོད་ཆགས་ཀྱི་གཉེན་པོ་ཆགས་ཡོད་རེད། ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་དགོས་རེད། སྙིང་རྗེ་སྒོམ་དགོས་རེད། ད་དེ་ཉོན་མོངས་དེ་ཆུང་དུ་དེ་སེམས་དེ་ཡར་རྒྱས་ཡར་མཐར་ཐུག་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ཡིན་ཙང་ཉོན་མོངས་ཐམས་ཅད་ཀྱི་གཉེན་པོ་སྟོང་པ་ཉིད་ཆགས་ཡོད་རེད། དེ་ལྟར་ཆོས་ཀྱི་ཕུང་པོ་84000་གི་གཉེན་པོ། ད་ཆོས་ཀྱི་ཕུང་པོ་84000་དེ་ཉོན་མོངས་84000་གི་གཉེན་པོ་རེད་གསུངས་པ་ལ། འོ་འདི་དགོས་དང་འདི་མི་དགོས་ཟེར་ཡ་ཡོད་མ་རེད། ཐམས་སྤང་བྱ་ཅི་ཡོད་མ་རེད། ཆོས་ཐམས་ཅད་ཉམས་ལེན་བྱེད་དགོས་རེད། དང་པོ་མི་རྟག་པ་སྒོམ་དེ་ང་ཚོ་རེད་བ། ང་ཚོ་ཤེས་ཡོད་པ། མི་རྟག་པ་དང་པོ་ཆོས་ཐམས་ཅད་འཇུག་ཡ་སྒོ་དེ་མི་རྟག་པ་རེད། ཆོས་ཐམས་ཅད་མི་རྟག་པ་རེད་ཟེར་བའི་སྒང་ལ་སྙིང་པོ་ཡོད་མ་རེད་གསུང་གི་ཡོད་རེད། སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འགྲོ་གི་རེད་གསུང་གི་ཡོད་རེད། དེ་ལ་སེམས་ལ་ངེས་འབྱུང་ཞིག་སྐྱེས་ནས་ཆོས་ལ་འཇུག་པའི་སྒོ་དེ་ཆགས་དགོས་རེད། བར་དུ་ཉམས་ལེན་བྱེད་ཡག་གི་ད་རྩ་བ་དེ་མི་རྟག་པ་བསྒོམས་ནས་མི་རྟག་པའི་དེ་ནི་རྒྱུད་བསྐུལ་ནས་ང་ཚོ་ད་ང་ག་དུས་ཤི་ཧ་གོ་མ་རེད། སང་དང་དེ་རིང་རེད་བ། དེ་རིང་དང་སང་ཉིན་སུ་སྔོན་ཡོང་ཧ་གོ་མ་རེད། ཡིན་ཙང་གསང་གི་ཚིག་ལ་མི་འབད་པ། ཕྱི་མའི་དོན་ལ་འབད་པར་རིགས། མ་ཟེར་བ། འོ་དེ་འདྲ་ཅིག་མི་རྟག་པ་བསྒོམས་ནས་དེ་རྗེ་བཙུན་མི་ལས་ཀྱིས་གསུངས་འདུག་ཨ། རྗེ་བཙུན་མི་ལས་ག་རེ་གསུངས་ཡོད་ཟེར་ན། ང་འཆི་བའི་རྗེས་ནི་རི་ལས་བྲོས། ནམ་འཆི་ཆ་མེད་སྒོམ་སྒོམ་ནས། ནམ་འཆི་ཆ་མེད་སྒོམ་སྒོམ་ནས། འཆི་མེད་གཉུག་མའི་སེམས་ས་ཟིན། ད་འཆི་བའི་འཇིགས་པ་བོར་ཏེ་ཐལ། ང་ག་དུས་ཤི་ཁྱོད་ཧ་གོ་ཧ་མ་གོ་བ་བྱས་ནས་འཆི་བའི་འཇིགས་ནས་ད་ལྟ་མི་ལུས་རིན་པོ་ཆེ་འདི་འདྲ་ཅིག་ཡོད་རེད། དལ་བ་བརྒྱད་དང་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་འདི་འདྲ་ཅིག་སེམས་ཅན་ལ་དད་པ་རྣམ་གསུམ་འདི་འདྲ་ཅིག་བསྡད་ཡོད་རེད། དེ་ལ་ང་ཚོ་ཆོས་ཟབ་པ་དང་རྒྱ་ཆེ་བ་འདི་འདྲ་ཅིག་འདུག་ཆོས་དེ་སྡུག་བསྔལ་ཐམས་ཅད་ཀྱི་གཉེན་པོ་དེ་འདྲ་ཅིག་རེད། ད་དེ་རིང་ཉམས་སུ་མ་བླངས་ན་འགྲིག་གི་མ་རེད། དེ་རིང་ང་ཤི་སོང་ན་དཔེ་འཕྲོ་བརླག་ཕྱིན་པ་རེད། ད་ནི་དེ་ནི་ང་འཆི་བའི་རྗེས་ནི་རི་ལས་བྲོས་ཟེར་བ། ད་རི་ལ་སླེབས་པ་ཙམ་གྱིས་ཕན་གྱི་མི་འདུག་རི་ལ་ཡང་དེ་བྱས་གཉིད་ཁུག་ལྷོད་ལྷོད་དེ་བྱས་ན་ཕན་ཐོགས་གང་ཡང་ཡོད་མ་རེད། ནམ་འཆི་ཆ་མེད་སྒོམ་སྒོམ་ནས་ཟེར་བ། རི་ལ་ཡང་སླེབས་ན་ཡང་ག་དུས་ཤི་ག་དུས་མ་ཤི་ཧ་གོ་མ་རེད། ནམ་འཆི་ཆ་མེད་ཁོ་ཉིན་མཚན་ལྟོས་པ་མེད་པ་སྒོམ་ནས་ནམ་འཆི་ཆ་མེད་སྒོམ་སྒོམ་ནས་འོང་དུས་གང་ལ། ད་འཆི་མེད་གཉུག་མའི་བཙན་ས་ཟིན། ད་འཆི་བ་མེད་པ་གཉུག་མའི་གི་གནས་ལུགས་དེ་བཙན་ས་ཟིན་སོང་། ད་འཆི་བའི་འཇིགས་པ་བོར་ཏེ་ཐལ་ལོ། དེ་ཚོ་ང་ཚོ་དང་པོ་མི་རྟག་པ་ནས་ཡང་ཉམས་ལེན་བྱེད་འགྲོ་དགོས་པ་རེད། འདུ་བྱེད་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་མི་རྟག་པ་ཡིན་ནོ། བྱེད་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་གླང་པོ་ཆེ་གི་རྗེས། རེད་བ། མེ་ཏོག་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་མེ་ཏོག་པདྨ་དཀར་པོ། སེམས་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་བྱང་ཆུབ་སེམས། འོ་དེ་འདྲའི་སོ་སོ་ཐུགས་ལ་བཞག་ནས་ང་ཚོ་ད་ལྟ་ནས་ཉམས་ལེན་གནང་དགོས་རེད། ད་ལྟ་ང་ལོ་ཆུང་ཆུང་ཡིན་བསམ་གྱི་ཡོད་མ་རེད། འཆི་བ་ལ་ཧ་ལས་ང་ཚོ་ཧ་གོ་ཡ་ཡོད་མ་རེད། རྒན་པ་སྔོན་ལ་ཤི་དང་གཞོན་པ་དེ་ལ་ཤི། དེ་ངེས་པ་གང་ཡོད་མ་རེད། གཞོན་པ་སྔོན་ལ་ཤི་ནས་རྒན་པ་མཇུག་ལ་རྒན་འཁོགས་མཇུག་ལ་དེ་ནས་མང་པོ་ཡོད་རེད། འོ་ད་དེ་འདྲའི་ང་ཚོ་ཆོས་དོན་གཙོ་བོ་ཆོས་ཉམས་ལེན་བྱེད་ཡ་ལ་དུ་དགོངས་པ་བཞེས་དགོས་རེད་བ། ད་དེ་ད་དེ་ནས་རྡོ་རྗེ་གསུམ་གསུམ་པ་དེ་དེ་རེད། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི། ལམ་སྐྱེ་བའི་རིམ་པ། ལམ་རྒྱུད་ལ་སྐྱེ་བའི་རིམ་པ་གསུངས་བཞག་རེད། སྡེ་སྣོད་གསུམ་རེད། ང་ཚོ་འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད། མངོན་པའི་སྡེ་སྣོད། རྒྱུད་སྡེ་བཞི། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་ན་མེད་པའི་རྒྱུད་སྡེ་བཞི་དེ་འདི། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི། ལམ་སྐྱེ་བའི་རིམ་པ། ལམ་དེ་རང་གི་རྒྱུད་ལ་སྐྱེ་བའི་རིམ་པ་ཞིག་ཏུ་གསུངས་བཞག་རེད། དང་པོ་བསླབ་པ་གསུམ་གྱི་བསླབ་པ་དཔེར་ན་ང་ཚོ་འདི་ཡོད་རེད། གྲུབ་མཐའ་སྨྲ་བ་བཞི། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ཡོད་རེད། ང་ཚོ་བྱེ་བྲག་སྨྲ་བ། ང་ཚོ་གྲུབ་མཐའ་གསུམ་གྱི་རྩོད་པ་རྒྱག་མཁན་ཚོ་མཁས་པ་ཚོ་འདུག་ཟེར་ཏེ་བྱེ་བྲག་སྨྲ་བའི་སྡེ་པ་དེ་དམའ་ཤོས་རེད། སྐྱོ་ཤོས་རེད་ཟེར་བཤད་ཀྱི་རེད། ད་དེ་ལས་ཅུང་དྲག་པ་མདོ་སྡེ་པ་དེ་རེད། ད་དེ་ལས་ཏོག་ཙམ་དྲག་པ་དེ་སེམས་ཙམ་པ་རེད། ང་ཚོ་དབུ་མ་ནང་ནས་དབུ་མ་རང་རྒྱུད་པ་དེ་ཏོག་ཙམ་ཡག་པོ་རེད། དབུ་མ་ཐལ་འགྱུར་པ་དེ་ཡག་ཤོས་རེད་ཟེར་བ་རེད། ང་ཚོའི་སེམས་དེ་བྱེ་བྲག་སྨྲ་བའི་སེམས་དེ་སླེབས་བསྡད་ཡོད་མ་རེད་ད། གྲུབ་མཐའ་གཉིས་པོ་བསླུས་སོང་རེད་དེ། དང་པོ་བྱེ་བྲག་སྨྲ་བའི་གྲུབ་མཐའ། ཆོས་ཡུལ་རང་བཞིན་གྱིས་མ་གྲུབ་གཟུང་བ་རྡུལ་ཕྲན་ཆ་མེད། ནང་སེམས་རང་བཞིན་གྱིས་མ་གྲུབ་པ་ཤེས་པ་སྐད་ཅིག་ཆ་མེད་དུ་ཡར་ཡར་རྒྱས་ཕྱིན་ནས་དེ་ཚོ་ཡང་རིམ་པ་བཞིན་དུ་གོམས་ནས་དེ་ནས་ཡང་མདོ་སྡེ། མདོ་སྡེ་ཉམས་ལེན་བྱེད། མདོ་སྡེ་གྲུབ་མཐའ། དེ་ལ་ཚུར་ཉམས་ལེན་བྱས་ནས་ཆོས་རང་བཞིན་གྱིས་མ་གྲུབ་པ། ཡུལ། གཟུང་བ་རྡུལ་ཕྲན་ཆ་མེད་རྡུལ་དེ་ཡང་རང་བཞིན་གྱིས་མ་གྲུབ་པ་ཤེས་པ་རང་རིག་རང་གསལ། དེ་ཡོད་རེད། སེམས་ཙམ་པའི་གི་ལྟ་བ་དེ་ནས། སེམས་ཙམ་པ་ལ་དེ་ནས་སེམས་ཙམ་རྣམ་བདེན་པ་དང་རྣམ་རྫུན་པ་ཟེར་ཏེ་དེ་ནས། ད་དེ་ནས་སེམས་ཙམ་དེ་རང་བཞིན་གྱིས་མ་གྲུབ་པ་དེ་ཡང་རང་བཞིན་མ་གྲུབ་པ་དབུ་མ་རང་རྒྱུད་པ། ཀུན་རྫོབ་ཏུ་ཡོད་རེད། དོན་དམ་པར་རང་བཞིན་གྱིས་མ་གྲུབ་པ་རེད། ད་དེ་ནས་ཉམས་ལེན་ཅན་དུ་དབུ་མ་ཐལ་འགྱུར་པའི་ཉམས་ལེན་ཅན་དེ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། འོ་ད་དེ་འདྲ་བྱས་ནས་འོ་དུས་སུ་ལམ་རིམ་པ་བཞིན་དུ་རྒྱུད་ལ་སྐྱེ་བའི་རེད། ད་སངས་རྒྱས་ཐབས་མཁས་པ་འདུག་གསུངས་བཞག་རེད་གསུང་བ་རེད། འོ། དེ་དུས་གང་ལ་ང་ཚོ་ཉམས་ལེན་དུ་རིམ་པ་བཞིན་དུ་ཟེར་དུས་ལམ་གྱི་རིམ་པ། ལམ་གྱི་རིམ་པ། ལམ་རིམ་ཟེར་རྒྱུ་མཚན་དེ་རེད། གསུང་བ། ད་དེ་ནས་བཞི་པ་དེ་ག་རེ་ཟེར་ན་ཆོས་ཀྱི་འཁོར་ལོ་རྣམ་གསུམ་འཁོར་གྱིས་རྟོགས་པའི་ཁྱད། ཆོས་འཁོར་རྣམ་གསུམ་འཁོར་གྱིས་རྟོགས་པའི་ཁྱད་ཟེར་བ། ད་སྟོན་པ་རྫོགས་པ་ཁ་ཏོན་ཞུས་པ་ནང་བཞིན་སྟོན་པ་རྫོགས་པ་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་རེད། དེའི་ལུང་དེ་ངས་རོབ་ཙམ་ཞུས་ཡིན་པ། དབུ་མ་བཞི་བརྒྱ་པའི་ནང་ལ། ཚོགས་ལམ་མ་ཡིན་དང་པོ་ལྡོག་བར་དུ་དག་ཡིན་ལྡོག་པ་དང་། ཐ་མ་ལྟ་ཞིག་ཀུན་ལྡོག་དེ་ཡིན། ཆོས་འཁོར་རྣམ་པ་གསུམ་དེ་འཁོར་གྱི་སློབ་མ་ཚང་མ་རྒྱུད་གོང་ནས་གོང་དུ་སྤེལ་ཡག་ཐབས་དེ་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་ཉམས་ལེན་བྱེད་ཡག་རེད། ཁོང་ཚང་མ་དེ་བྱུང་སོང་ཨ། ཁ་ཐུག་ལྷག་ཏུ་ཞུས་པ་ནང་བཞིན་དེ་བདེན་པ་རྣམ་པ་བཞི་བདེན་བཞི་གསུངས་བཞག་རེད། སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་དེ་ག་འདྲ་དེ་ཤེས་དགོས་རེད། སྡུག་བསྔལ་དེ་ཡག་པོ་ཤེས་སོང་ན་འཁོར་བ་ལ་སྙིང་པོ་མེད་པ་དེ་མཐོང་གི་རེད། དེ་མ་གཏོགས་སྡུག་བསྔལ་ཡག་པོ་མ་ཤེས་ན་འཁོར་བ་ལ་ཡིད་འཕྲོག་ནས། འཇིག་རྟེན་ཆོས་བརྒྱད་ལ་ཡིད་འཕྲོག་ནས་ད་འཁོར་བའི་ནང་ལ་ཐར་ཡག་དུས་མེད་པ་དེ་གི་རེད། དེ་ལྟར་དང་པོ་སྡུག་བསྔལ་གྱི་སྡུག་བསྔལ་དེ་ང་ཚོ་ཧ་གོ་དགོས་རེད། ཤེས་ཤེས་ག་རེད། ད་འགྱུར་བའི་སྡུག་བསྔལ་དེ་སྡུག་བསྔལ་ག་འདྲ་རེད་དོ། ད་མི་ཐམས་ཅད་ལས་ཀ་བྱེད་ས། ཐམས་ཅད་ཟང་ངེ་ཟིང་ངེ་བཟོ་ས་དེ་འགྱུར་བའི་སྡུག་བསྔལ་དེ་རེད། གནས་སྐབས་ཀྱི་དེ་ནི་བདེ་སྐྱིད་ལོངས་སྤྱོད་རེད་བ། དེ་གཅིག་དཔེར་ན་ཁང་པ་ཡང་ཁང་པ་ཡག་པོ་རྒྱག་ཡག་རྒྱུ་ཡག་པོ་བཟོ་ཡག་ད་ལྟ་ང་ཚོ་མོ་ཊ་རེད་བ། ད་ནི་ཅིག་ཁ་པར་ཡིན་ན་ཁ་པར་ཚང་མ་གཅིག་གི་ཡིད་འཕྲོག་ས། བློ་གཏད་ས། ཐམས་ཅད་ཀྱིས་ཅིག་ཐབས་ཤེས་བྱས་ནས་འབུངས་ས་དེ། ད་ལྟའི་དེ་འགྱུར་བའི་སྡུག་བསྔལ་དེ་ལ་བློ་གཏད་ཀྱི་ཡོད་རེད། ད་དེ་འགྱུར་བའི་སྡུག་བསྔལ་དེ་ག་འདྲས་ཡིན་པ་བསམ་བློ་བཏང་དགོས་རེད། ཁོ་འགྱུར་བའི་སྡུག་བསྔལ་དེ་ཡིན་པ་དེ་ཡག་པོ་ཅིག་བསམ་བློ་བཏང་། ཁུངས་ཐུབ་ཀྱི་མེད་པ། དེ་ཡག་པོ་ཅིག་ཤེས་སོང་ན་དེ་ནི་འགྱུར་བའི་སྡུག་བསྔལ་དེ་བློ་ལྡོག་དགོས་རེད། ང་ཚོ་ངེས་འབྱུང་ཟེར་བ་ག་ཚོད་ཞུས་པ། གང་ནས་ངེས་འབྱུང་བ། ངེས་ལུགས་ངེས་འབྱུང་འབྱུང་ལུགས་འབྱུང་སྟངས། གང་དུ་ངེས་པར་འབྱུང་བ། ངེས་འབྱུང་གི་རྒྱུ། འོ་དེ་ཚོ་ཡག་པོ་ཐུགས་ལ་བཞག་དགོས་རེད། ད་ལྟ་ཚོ་མུ་མཐུད་ནས་ཁོ་ཡང་ཡང་དྲན་ཤེས་གནང་དགོས་རེད། ང་ཚོ་ཉོན་མོངས་ཟེར་མཁན་དེ་འཁོར་བ་ཐོག་མ་མེད་པ་ནས་ད་ཡོད་བར་དུ་ང་ཚོ་ཉོན་མོངས་ཀྱི་གཞན་དབང་དུ་གྱུར་བསྡད་ཡོད་རེད། འདོད་ཆགས་སྐྱེ་དགོས་རེད་ཟེར་སུ་གང་ལབ་ཡོད་མ་རེད། རེད་བ། ཞེ་སྡང་སྐྱེ་དགོས་རེད་ཟེར་སུ་གང་ལབ་ཡོད་མ་རེད། ཡུལ་གཅིག་དང་གཅིག་འཕྲད་འོང་དུས་ལམ་སང་འདོད་ཆགས་ཅིག་སྐྱེ་འོང་འདུག་བ། རྐྱེན་ཅིག་འཕྲད་འོང་དུས་གང་ལ་འདོད་ཆགས་སྐྱེ་གི་རེད། རྐྱེན་ཅིག་འཕྲད་འོང་དུས་གང་ལ་ཞེ་སྡང་ཅིག་སྐྱེ་གི་རེད། ང་རྒྱལ་ཅིག་སྐྱེ་གི་རེད། ཕྲག་དོག་སྐྱེ་གི་རེད། ཉོན་མོངས་ཐམས་ཅད་རྐྱེན་ལས་བྱུང་བ་རེད། ཡིན་དུས་གང་ལ། ད་ལྟའི་གི་འདི་འགྱུར་བའི་སྡུག་བསྔལ་འདི་ལ་བརྟེན་ནས་ད་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ཚང་མ་དེ་ལ་བརྟེན་ནས་སྐྱེ་གི་ཡོད་རེད། ད་འགྱུར་བའི་སྡུག་བསྔལ་དེ་ཡག་པོ་ད་ལྟ་ང་ཚོ་འདོད་ཁམས་པ་འདོད་ཁམས་པའི་དུས་གང་འདོད་པའི་གི་ལོངས་སྤྱོད་ལ་ལོངས་སྤྱོད་ཀྱི་ཡོད་རེད། ད་འདོད་ཡོན་ལྔ་ཟེར་བ་གཟུགས་སྒྲ་དྲི་རོ་རེག་བྱ་ཆོས་འདོད་ཡོན་ལྔ་རེད། འདོད་ཡོན་ལྔ་དེ་ལ་ལོངས་སྤྱད་ནས་ད་ཚང་མ་ཁྱོད་ཀྱིས་དེ་ནས་དེ་ལོངས་སྤྱོད་ཡག་པོ་བྱེད་མི་ཐུབ་པའི་སྡུག་བསྔལ། ལོངས་སྤྱད་མི་ཐུབ་པའི་སྡུག་བསྔལ། ལོངས་སྤྱོད་རྒྱུ་མ་རག་པའི་སྡུག་བསྔལ། ཡོད་པ་སྤྱད་མི་ཐུབ་པའི་སྡུག་བསྔལ། ད་ག་ཡོད་རེད་ད། དེའི་སྒང་ལ། ཚང་མ་ང་ཚོ་གྲྭ་པ་བླ་མ་ཚང་མ་ཐུགས་དགོངས་པ་དུ་བཞག་དགོས་རེད། ད་དེ་ག་ཐམས་ཅད་གཉེན་པོ་དེ་སངས་རྒྱས་ཀྱི་ཆོས་མ་གཏོགས་མི་འདུག་བསམ་པ་ཅིག་སངས་རྒྱས་ཀྱི་ཆོས་དེ་ད་དེ་དག་ཐམས་ཅད་ཀྱི་གཉེན་པོ་དེ་བཟོ་ཐུབ་ཀྱི་འདུག་བསམ་པ་ཅིག་འདུག་བསམ་བློ་འདུག་བཏང་ན། ད་ནི་རང་བཞིན་གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཀྱི་བཀའ་དྲིན་དེ་དྲན་གྱི་རེད། སངས་རྒྱས་དེ་གི་ཆོས་དེ་རེད་ཅེས་གསུངས་ཤག་བསམ་པ་ཅིག་ད། སངས་རྒྱས་དེ་གིས་དེ་ནི་སེམས་ཅན་ལ་ཕྱོགས་རིས་མེད་པ། གང་ཟེར་ན་སངས་རྒྱས་ཀྱི་བྱམས་པ་དེ་སེམས་ཅན་ཐམས་ཅད་ལ་སྒོམ་ཤེས་པ་རེད། སྙིང་རྗེ་དེ་སེམས་ཅན་ཐམས་ཅད་ལ་སྒོམ་ཤེས་པ་རེད། བྱང་ཆུབ་སེམས་དེ་སེམས་ཅན་ཐམས་ཅད་ལ་སྒོམ་ཤེས་པ་རེད། བསྒོམས་ནས་སྒོམ་པ་མཐར་ཕྱིན་པ་རེད། སྒོམ་པ་མཐར་ཕྱིན་པ་དེའི་གི་དེ་ནི་བརྩེ་བ། མཁྱེན་པ་བླ་ན་མེད་པ་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་མཁྱེན་པ་བླ་ན་མེད་པ་དེའི་ཐོག་ནས་དེ་ནི་བརྩེ་བ་ལུས་ཅན་ཀུན་ལ་འཇུག་བརྩེ་བ་དེ་ལུས་ཅན་ཀུན་ལ་འཇུག་ནས་ད་དུ་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་དེ་རེད། ད་དེ་འདྲ་ཅིག་གནང་ཤག་ད་ང་མི་དེ་ཚོས་མི་ལུས་རིན་པོ་ཆེ་ཐོབ་ནས་ད་དེ་འདྲ་ཅིག་ཆོས་དེ་ཡག་པོ་ཅིག་མ་བྱས་ན་ད་ང་འགྲིག་མི་འདུག་བསམ་པ་ཅིག་ད་བློ་ལ་སྐྱེ་གི་རེད། རེད་བ། དེང་སང་ཅི། དེང་སང་དཔལ་འབྱོར་ཡར་རྒྱས་ཞེ་པོ་ཅིག་ཡོད་རེད། ག་ས་ག་ལ་ས་ཆ་མང་པོ་ལ། ཨ་ནི་དཔལ་འབྱོར་གྱི་གླགས་མ་ཁེལ་ནས་ཡང་སྡུག་བསྔལ་མྱོང་ནས་ཞེ་པོ་ཅིག་ཡོད་རེད། ག་ས་ག་ལ། དེ་ལྟར་དུ་ཚང་མ་བསམ་བློ་རྒྱ་ཆེན་པོ་བཏང་། ང་ཚོ་ཉམས་ལེན་བྱས་དེ་རེད། དེ་ག་ལ་ད། དེ་ཡིན་དུས་ག་ལ་ད་ཆོས་འཁོར་རྣམས་སུ་འཁོར་གྱི་ཆོས་འཁོར་རྣམས་སུ་འཁོར་གྱི་རྟོགས་པའི་ཁྱད་པར་རེད། འཁོར་གྱི་ཁྱད། ད་དེ་ནས་ཡང་ཆོས་ཐམས་ཅད་མི་རྟག་པ་རེད། སྡུག་བསྔལ་བ་རང་བཞིན་རེད། ད་དེ་ཡི་བ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི། འདུ་བྱེད་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཞི་བ་ནི་མྱ་ངན་ལས་འདས་པའོ། དེ་ནི་བློ་དེ་ཡག་པོ་ཤར་འོང་དུས་ག་ལ། དེ་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་བསྐོར་ནས། གང་ཟག་གི་བདག་ཡོད་མ་རེད། ཆོས་ཀྱི་བདག་རང་བཞིན་གྱིས་མ་གྲུབ་པ་རེད། ད་ནི་ད་ལྟ་ཐམས་ཅད་གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་ཆོས་མེད་དོ། ད་ལྟ་མཐོང་ཤེས་པ་དེ་ཉིད་མེད་ཟེར་སྐད་ཆ་མ་རེད། མཐོང་ཤེས་པ་དེ་ཉིད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་ན་ང་ཚོ། ལོངས་སྤྱད་ཤེས་པ་དེ་ཉིད་རང་བཞིན་གྱིས་མ་གྲུབ་པ་རེད། ཨ་ནི་ང་ཚོ་ཁ་ལག་ཞིམ་པོ་ཅིག་ཟ་དང་། ཟ་ཁང་ནང་ཅིག་ཁ་ལག་ཞིམ་པོ་ཅིག་ཟ་དང་། ཁ་ལག་དེ་ཞིམ་པོ་དེ་ག་པར་འདུག་གྲོད་ཁོག་ལ་འདུག་ཁ་ལ་འདུག་ག་པར་འདུག་ལྟོས་དང་། ཁོ་རང་བཞིན་གྲུབ་ཡོད་མ་རེད། ད་དེ་ལ་ང་ཚོ་ཧ་མ་གོ་ནས་འཁྲུལ་ནས། བློ་འཁྲུལ་སོང་ནས་དེ་ལ་སེམས་ཆགས་བསྡད་རེད། ཞེན་པ་ཞུགས་བསྡད་རེད། འཛིན་པ་ཞུགས་བསྡད་རེད། དེའི་ཆགས་ཞེན་འཛིན་པ་ཞུགས་དུས་ག་ལ་འདོད་ཆགས་ཞེ་སྡང་གཏི་མུག་བློ་དེ་དེ་སྐྱེ། དེའི་གི་ལས་ཅིག་བསགས་དགོས་པ་རེད། འོ་དེ་ང་ཚོ་འགྱུར་བའི་སྡུག་བསྔལ་ལ་མགོ་འཁོར་འགྲོ་བའི་རྟག་ཏུ། དེ་བྱས་ནས་ད་བདག་མེད། གང་ཟག་གི་བདག་མེད། ཆོས་ཀྱི་བདག་མེད་རེད་ཅེས་བྱས། དང་པོ་བསོད་ནམས་མ་ཡིན་བཟློག་བར་དུ་བདག་ནི་བཟློག་པར་མཛད་དོ། ཐ་མ་ལྟ་ཞིག་ཀུན་བཟློག་དེ་ནི་འཁོར་བ་དང་སྲིད་པ་དང་ཞི་བ་གཉིས་ཀྱི་མཐའ་ལས་འདས་སོང་བ། ཁ་ཅིག་རོབ་ཞུས་པ་ནང་བཞིན་འདི་ཆགས་ཀྱི་ཡོད་རེད། སྣང་སྟོང་ཟུང་འཇུག་རིག་སྟོང་། གསལ་སྟོང་ཟུང་འཇུག་དེ་ནས་བདེ་སྟོང་ཟུང་འཇུག་རིག་སྟོང་ཟུང་འཇུག་ཁོ་སྣང་ཙམ་དེ་ཉིད་རང་བཞིན་མ་གྲུབ་པ། རང་བཞིན་མ་གྲུབ་པ། རང་བཞིན་མ་གྲུབ་དེ་ཉིད་སྣང་བསྡད་པ། འོ་ད་དེ་ཉིད་གཅིག་དང་ཐ་དད་གང་དུ་མ་གྲུབ་པ་དེ་དེ་ནི། སེམས་ལ་གཏད་སོ་མེད་པའི་ཕྱག་རྒྱ་གང་ག་མ་ན་ཡོད་པ། སེམས་ལ་གཏད་སོ་མེད་ན་ཕྱག་རྒྱ་ཆེན་པོ་ཡིན། དེ་ལ་གོམས་ཤིང་འདྲིས་ན་བླ་མེད་བྱང་ཆུབ་ཐོབ་ཟེར་བ། ད་སེམས་ལ་གཏད་སོ་མེད་ན་ད་ཕྱག་རྒྱ་ཆེན་པོ་ཟེར་བ་དེ་རེད། ད་དེ་ལ་གོམས་འདྲིས་བྱེད་དགོས་པ་རེད། དཔེར་ན་ང་ཚོ་མཚམས་བསྡད་དོ། ལོ་གསུམ་མཚམས་བསྡད་ཟེར། ལོ་གསུམ་མཚམས་བསྡད་ཡ་དེ། མི་གང་ཟག་ཡ་རབས་དེ་འདྲ་ཁ་ཤས་ཁ་ཤས་སྔོན་གྱི་ད་སྐྱེས་བུ་དམ་པ་ཁ་ཤས་ཁ་ཤས་ཅིག་རྟོགས་པ་མཆོག་ཏུ་གྱུར་པ་སྐྱེ་ཡག་གི་ནུས་པ་དེ་འདྲ་ཡོད་སྲིད་པ་རེད། ཡོང་གི་རེད། མ་གཏོགས་མང་ཆེ་ད་ལོ་གསུམ་ནང་ལ་ད་ཅིག་མཚམས་བསྡད་ལུགས་བསྡད་སྟངས་འགྲོ་ལུགས་འགྲོ་སྟངས་ཅིག་ཤེས་པ་ཅིག་རེད་མ་གཏོགས་རྟོགས་པ་མཐར་ཐུག་པ་ཅིག་ཁག་པོ་ཞེ་དྲག་རེད། ད་དེ་ལ་གོམས་འདྲིས་གནང་དགོས་རེད་པས། རྒྱུན་དུ་གོམས་འདྲིས་བྱས་ནས། དཔེར་ན་རྗེ་བཙུན་མི་ལ་རས་པ་ནང་བཞིན་རེད་བ། ཁོ་སྐུ་ཚེ་འདི་ལ་རི་ལ་བཞུགས་བསྡད་རེད། རྗེ་བཙུན་མི་ལ་རས་པ། སྐུ་ཚེ་འདི་ལ་རི་ལ། ཞིང་ལ་ཕེབས་ཚར་དུས་ཡིན། ཨོ་ཡི་གེ་ལབ་གཅིག་ཡི་གེ་ཕུག་ལ་འདུག་ཨ། བཀྲ་ཤིས་སྒང་། ཨོ་ད་དེའི་བརྒྱུད་དེ་རི་མགོ་ལ་ཞིང་ལ་ཕེབས་སོང་བ་རེད། འོ་དེ་ནང་བཞིན་ང་ཚོ་དེ་ཉམས་ལེན་བྱས་ནས་དེ་ནས་རྟོགས་པ་མཐར་ཕྱིན་པ་དེ་གོམས་འདྲིས་བྱེད་དགོས་རེད། དེ་ཚོ་གསུང་དགོས་གསུངས་འདུག་བ། གོམས་པ་མ་ཡིན་སྒོམ་པ་ཡིན། སྒོམ་པ་ཀློང་དུ་གྱུར་པ་ཡིན། གོམས་འདྲིས་དེ་ཀློང་དུ་གྱུར་ནས་ཀློང་གྱུར་སོང་ན། སྒོམ་པ་དེ་མངོན་པར་བྱང་ཆུབ་སོང་བ། དེ་འདྲ་གོ་རེད། མ་གཏོགས་རྡོག་རྡོག་ཅིག་གོམས་པ་ཡོད་མ་རེད་གསུངས་པ་རེད། སྒོམ་པ་ཀློང་དུ་གྱུར་ནས། རྗེ་བཙུན་མི་ལས་གསུངས་འདུག་ཨ། སྣང་བ་སེམས་སུ་འདུས་ནས་གདའ། སེམས་ཉིད་གསལ་བའི་ངང་དུ་གདའ། དེ་ལ་ངོས་བཟུང་མེད་པར་གདའ་གསུངས་པ། ཕྱིའི་སྣང་བ་དེ་དག་ཐམས་ཅད་སེམས་ཀྱི་རང་རྩལ་ལས་བྱུང་བ་རེད་ཤག་སྣང་བ་སེམས་སུ་འདུས་ནས་གདའ་གསུངས། འདུས་ནས་གདའ་གསུངས། ཁོང་གིས་མཐོང་གི་འདུག་གསུངས་པ་རེད། རིག་པ་གསལ་བའི་ངང་དུ་གདའ། སེམས་ཀྱི་སེམས་ཉིད་ཀྱི་རིག་པ་དེ་གསལ་ཞིང་གསལ་བའི་ངང་དུ་གདའ། དེ་ལ་ངོས་བཟུང་མེད་པར་གདའ། འོ་ད་དེ་འདྲའི་དེ་འགྲོ་དུས་གང་དེ་ནི་བཀའ་ཐ་མ། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བ་ཟེར། ད་དུ་དེ་དོན་དག་དབུ་མ་རྩ་བ་ཤེས་རབ་ན་ཡོད་རེད། བདག་ཅེས་བྱ་བ་དེ་ཚོ་བདག་མེད་ཅེས། སངས་རྒྱས་རྣམས་ཀྱིས་བདག་དང་ནི། བདག་མེད་འགའ་མེད་ཅེས་ཀྱང་བསྟན། དབུ་མ་རྩ་བ་ཤེས་རབ་ན་ཡོད་པ། དང་པོ། བསོད་ནམས་མ་ཡིན་པ་བཟློག་པ་དང་། ཅིག་བདག་ལ་སོགས་པ་ཡོད་ཤག་བྱས་ནས་དེ་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་ཀུན་འབྱུང་། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། རིམ་པ་བཞིན་དུ་བྱས་ནས། དེ་ནས་བདག་ཟེར་མཁན་དེ་ཡོད་མ་རེད། དེའི་གཞུག་གུ་ལ་བདག་མེད་བདག་མེད་གཅིག་ཀྱང་མེད། ཨ་ནི་ང་ཚོ་གཙང་དག་རྟག་པ་བཞི་ཞུ་རེད། གཙང་བ་དམ་པ། དག་དམ་པ། བདེ་བ་དམ་པ། དེ་ནས་བདེ་བ་དམ་པ། འོ་དེ། དེ་ནས་དེ་རེད། གཙང་བ་དམ་པ་ཆོས་སྐུ། ཆོས་སྐུའི་ཁྱད་ཆོས་རེད་དེ། ཆོས་སྐུ་མཐར་ཐུག་པའི་ཁྱད་ཆོས། རང་བཞིན་གཙང་བ་ཡིན་པ་དང་གློ་བུར་གྱི་དྲི་མས་དག་སོང་བ་གཙང་བ་དམ་པ། དེ་ནས་བདག་དམ་པ་བདག་མེད་པ། བདག་འཛིན་པའི་བདག་ཏུ་འཛིན་པ་དེ་ཡང་སྤངས། འཛིན་པ་དེ་ཡང་བདག་མེད་པ་ཟེར་ཡ་དེ་ཡང་སྤངས་དགོས་པ་རེད། བདག་མེད་ང་མེད་བདག་དམ་པ། དེ་ནས་བདེ་བ་དམ་པ། ད་ལྟ་ཟག་བཅས་ཀྱི་འདུ་བྱེད་ཕུང་པོ་ལྔ་དེ་ཡོད་པ་དེ་སྡུག་བསྔལ་རང་བཞིན་རེད། དེ་ལས་ཕར་ཡིད་ཀྱི་ཤེས་པ་ཕྲ་ཞིང་ཕྲ་བ་ནས་ཡང་ཚེ་ཚང་མ་སྤང་དགོས་པའི་སྒང་ལ་དེ་ནི་བདེ་བ་དམ་པ་དེ་ཐོབ་དགོས་པ་རེད། བདེ་བ་དམ་པ། འཁོར་བ་དང་ནི་མྱ་ངན་འདས། འཁོར་བ་དང་མྱ་ངན་ལས་འདས་པ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རྟོགས་དེ་ནི། དེ་གསུངས་པ་རེད། རྟག་པ་དམ་པ། མཐར་ཐུག་གི་དེ་ནི་བདག་དེ། བདག་དང་བདག་མེད་སྤྲོས་པ་དང་ཉེ་བར་ཞི་བ་དམ་པའི་བདག་དེ་ནི་འཁོར་དང་མྱ་ངན་འདས་པ་དེ། དེ་ནི་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་ཐམས་ཅད་ལ་དེ་ནི་རྟག་པའི་ཕ་རོལ་ཏུ་ཕྱིན་པ། ཆོས་ཀྱི་དབྱིངས་ལ་འགྱུར་བ་མེད་པའི་དེ་ནི་རྟག་པའི་ཕ་རོལ་ཏུ་ཕྱིན་པ། འོ་ད་དེ་བཀའ་ཐ་མའི་གི་དེ་ནི་ད་དགོངས་པ་དུ་ལམ་རིམ་པ་ཞིག་ཡང་འགྲོ་བའི་ཐབས་ལ་དུ་གསུངས་བཞག་རེད། ཆུང་ངུ་རྣམས་སུ་འཁོར་གྱི་རྟོགས་པས་ཁྱད་ཟེར་ད་དེ་རེད། འོ་ད་དེ་ནས་ཆོས་འཁོར་རེ་རེ་ལ་ཡང་གསུངས་པ་ཚང་། ད་ཆོས་འཁོར་གསུམ་དེ་ཐ་དད་རེད་པས། བཀའ་དང་པོ་བདེན་བཞིའི་ཆོས་འཁོར་དེ་ཕར་ཅིག་བཞག་བཀའ་བར་པའི་ཆོས་འཁོར་དེ་ཚུར་བཞག་དེ་ནས་བཀའ་ཐ་མའི་ཆོས་འཁོར་དེ་ཕར་བཞག་ཁ་ཁ་རེད་པ་ཟེར་ན་མ་རེད་གསུངས་པ་རེད། ཆོས་འཁོར་རེ་རེའི་ནང་ལ་གསུངས་པ་ཚང་དེ་ཡོད། འགལ་འདུ་ཡོད་མ་རེད། ཁོ་ཡང་གསལ་མ་གསལ་ཡོད་རེད། ཆོས་འཁོར་དང་པོ། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤོང་བར་བྱ། འགོག་པ་ཐོབ་པར་བྱ། ལམ་རྒྱུད་ལ་བརྟེན་པར་བྱ། བདེན་བཞིའི་ཆོས་འཁོར་དེ་ཐམས་ཅད་ཀྱི་འཁོར་བ་གི་རྒྱུ་འབྲས་ཀྱི་འགྲོ་སྟངས། མྱང་འདས་ཀྱི་རྒྱུ་འབྲས་ཀྱི་འགྲོ་སྟངས་དེ་ག་ཚང་མ་སོ་སོ་ཀྱིས་གསུངས། ད་དེའི་ནང་ལ་དེ་ནས་སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤོང་བར་བྱ་སྟེ་སྤོང་བར་བྱར་མེད། དེ་ག་ན་བཀའ་བར་པའི་གི་དེ་ནས་ས་བོན་དེ་བཞག་དགོས་པ་རེད། བཀའ་བར་པའི་གི་དོན་དག་དེ་ཡོང་དགོས་པ་རེད། དེའི་ནང་ལ་དེ་ནས་ཅིག་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྒྱ་ཆེན་པོ་མང་པོ་ཅིག་འདོན་དགོས་རེད། བཀའ་ཐ་མའི་གི་དགོངས་པ་དེ་སླེབས་ཡོད་རེད། དེའི་དུས་གང་ལ་དེ་ནས་ཆུང་ངུ་རྣམས་སུ་འཁོར་གྱི་རྟོགས་པའི་འཁོར་ལོ་རེ་ལ་ཡང་གསུངས་པ་ཚང་གི་རེད། འོ་ད་བཀའ་བར་པ། སྤྱིར་བཀའ་བར་པའི་བརྗོད་བྱ་དེ་མཚན་ཉིད་མེད་པ་རེད། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་དེ། དེའི་ནང་ལ་དེ་ནས་སྡུག་བསྔལ། སྟོང་ཉིད་རྟོགས་པར་བྱེད་པ་ལ་སྡུག་བསྔལ་གྱི་རང་བཞིན་ཤེས་ནས་སྟོང་ཉིད་རྟོགས་དགོས་པ་རེད། སྡུག་བསྔལ་གྱི་གནས་ལུགས་དང་སྡུག་བསྔལ་གྱི་རང་བཞིན་ཡིན་པ་དང་རྒྱུ་འབྲས་རྟེན་འབྲེལ་གྱི་རང་བཞིན་གྱི་གནས་ལུགས་དེ་མ་ཤེས་པ་ན་སྟོང་ཉིད་རྟོགས་ཡ་འདོད་པ་ཡོད་མ་རེད། སྟོང་ཉིད་རྟོགས་པར་བྱེད་པ་ལ་དེ་དག་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཅིག་རེད་འདུག་བསམ་ནས་ངེས་འབྱུང་སྐྱེས་ནས། ངེས་འབྱུང་འདི་ཡིས་རྩིས་ཟིན་ནས། དེ་སྟོང་ཉིད་ལ་ཉམས་ལེན་བྱས་ནས་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་དུ་རྟོགས་དགོས་པ་རེད། འདི་ག་ལ། དེའི་བཀའ་བར་པའི་སྐབས་ལ་དེ་བདེན་བཞིའི་ཆོས་འཁོར་ཁོ་རང་ཆ་ཚང་ཅིག་ཡོད་རེད་གསུངས་པ་རེད། ཁོ་ཞིབ་ཕྲ་མ་གཏོགས་ཡོད་རེད། འོ་ད་བཀའ་ཐ་མའི་སྐབས་སུ་ད་ག་ནང་བཞིན་རེད། བཀའ་ཐ་མ་མཐར་ཐུག་དེ་ཆོས་སྐུའི་རྒྱལ་ས་འཛིན་པར་བྱེད་པ་ལ། དེ་ནས་རྒྱལ་ས་འཛིན་པར་བྱེད་པ་ལ། དེ་ནས་དེའི་བདེན་བཞིའི་ཆོས་འཁོར་གྱི་སྡུག་བསྔལ་རྒྱུ་འབྲས་དང་། དེ་ནས་འགོག་བདེན་གྱི་རྒྱུ་འབྲས་དེ་ཚོ་ཚང་མ་གསུངས། དེ་ལ་དེ་ནས་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཀྱི་འགྲོ་སྟངས་དེ་གི་དེ་མཁྱེན། ད་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་དེ་རྟོགས་འོང་དུས་གང་དེ་ནས་བཀའ་ཐ་མའི་གི་ད་དོན་དག་དེ་བྱས་ནས། ད་སོ་སོ་དེ་སོ་སོ་ནང་ལ་དེ་ནས་བདེན་བཞི་གི་ད་དེ་ག་ཚོད་ཆོས་འཁོར་གསུམ་གྱི་བརྗོད་བྱ་སོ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 ་ཡོད་རེད་གསུངས། འགལ་འདུ་ཡོད་མ་རེད་གསུངས་པ་རེད་ད། འཁོར་ལོ་རེ་རེ་ལ་ཡང་གསུངས་པ་ཚང་ཟེར་གྱི་ཡོད་གསུངས་པ་ད། ད་དེ་ནས་ཆོས་ཀྱི་འཁོར་ལོ་ཕྱི་མ་ཕྱི་མ་ནི། ཆོས་འཁོར་རྣམ་གསུམ་དང་། ཆོས་འཁོར་རྣམ་གསུམ་འཁོར་གྱི་རྟོགས་པའི་འཁོར་ལོ་རེ་རེ་གསུངས་པ་དང་། ཕྱི་མའི་ས་བོན་སྔ་མ་སྔ་མ་ནས་ཟེར་དེ་རེད། ད་དེ་ལྟར་ཞིག་གོང་དུ་ཞུས་པ་ནང་བཞིན་རོབ་ཐོབ་ཏུ་ཞུས་པ་ད་དེ་རེད། ཕྱི་མ་ཕྱི་མའི་ས་བོན་དེ་སྔ་མ་སྔ་མ་གནས་དེ་ཡོད་རེད། ད་ལྟ་གོང་དུ་ཞུས་པ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤོང་བར་བྱ་སྟེ་སྤོང་བར་བྱར་མེད་ཟེར་ཏེ། ཀུན་འབྱུང་གི་ཉོན་མོངས་པ་རང་བཞིན་གྱིས་མ་གྲུབ་པ་ཅིག་ཤེས་སོང་བ་དེ། ཀུན་འབྱུང་ཉོན་མོངས་པ་རང་བཞིན་སྟོང་པ་ཉིད་ཤེས་སོང་ན། ཨ་ནི་ཡང་བསྐྱར་ཤེས་ཡ་ག་ཡོད་མ་རེད། འོ་དེ་ཤེས་དགོས་རེད། དེ་བཀའ་བར་པའི་མཚན་ཉིད། ད་ནི་ཅི་བཀའ་བར་པའི་སྐབས་ལ་དེ་གསུངས་ཤོག་རེད། སེམས་ནི་སེམས་མ་བཅིངས་པ་སྟེ་སེམས་ཀྱི་རང་བཞིན་འོད་གསལ་བའོ་གསུངས་འདུག་ག། འོ་དེ་ཆོས་ཀྱི་འཁོར་ལོ་གསུམ་ཆར་གྱི་བརྗོད་བྱ་དེར་ཚང་བསྡད་ཡོད་རེད། སེམས་ནི་སེམས་མ་བཅིངས། སེམས་ཀྱི་རང་བཞིན་འོད་གསལ་བ་གསུངས་འདུག་ག། དང་པོ་སེམས། འཁོར་འདས་ཀྱི་བྱེད་པོ་དེ་སེམས་རེད། འཁོར་བ་འགྲོ་བ་རིགས་དྲུག་གི་སྤྱོད་ཡུལ་དུ་འཁོར་བའི་ང་ཚོ་འཁོར་བ་འཁོར་ཡ་དེ་ཐམས་ཅད་སེམས་ཀྱིས་བཟོས་བྱས་རེད། ད་ག་ནང་བཞིན་མྱང་འདས། ཉན་ཐོས་ཀྱི་མྱང་འདས། རང་རྒྱལ་གྱི་རང་མྱང་འདས། བྱང་ཆུབ་སེམས་དཔའི་མྱང་འདས། སངས་རྒྱས་ཀྱི་མྱང་འདས། འོ་ད་མྱ་ངན་ལས་འདས་པོ་དེ་དག་ཡང་སེམས་ལས་བྱུང་བ་རེད། སེམས་ཀྱི་རྒྱ་ལས་བྱུང་བ་རེད། སེམས་ཀྱི་རང་བཞིན་རྟོགས་མ་རྟོགས་ནས་དེ་ད་དེ་ག་རིམ་པ་ཞིག་བྱུང་བ་རེད། སེམས་ནི། ད་དེ་བཀའ་བར་པའི་དགོངས་དོན་བྱས། ད་བཀའ་དབུ་མ་བཀའ་དང་པོའི་དགོངས་དོན་བྱས། བཀའ་བར་པའི་དགོངས་དོན་དེ་ལ་ད་སེམས་མ་མཆིས་ཏེ། སེམས་གང་དང་ཡང་གྲུབ་ཡོད་མ་རེད། འདས་པའི་སངས་རྒྱས་རྣམས་ཀྱིས་མ་གཟིགས། མ་འོངས་སངས་རྒྱས་རྣམས་ཀྱིས་གཟིགས་པར་མི་འགྱུར། ད་ལྟ་སངས་རྒྱས་རྣམས་ཀྱིས་མི་གཟིགས། འོ། གང་དུ་ཡང་གྲུབ་ཡོད་མ་རེད། སེམས་རང་བཞིན་སྟོང་པ་ཉིད་གཏན་ལ་ཕབ་པ་དེ་ད་བཀའ་བར་པའི་གི་དགོངས་དོན་ཆགས་བསྡད་པ་རེད། ད་དེ་ནས་ད་ནི་སེམས་ཀྱི་རང་བཞིན་འོད་གསལ་བ། ད་སྟོང་ཉིད་དེ་ཅི་མེད་ཅང་མེད་ཅིག་རེད་པ་ཟེར་ན་མ་རེད། ད་སེམས་ཀྱི་རང་བཞིན་འོད་གསལ་བ། སེམས་ཀྱི་རང་བཞིན་མ་གྲུབ་པ་དེའི་རང་མཚན་འགག་པ་མེད་པའི་ཀློང་ལས་སངས་རྒྱས་ཀྱི་དེ་ནི་མཁྱེན་པའི་ཡེ་ཤེས་མཐའ་མེད་པ་ཅིག་ཡོང་གི་ཡོད་རེད་ད། ཡེ་ཤེས་གཉིས། ཡེ་ཤེས་ལྔ། ཡེ་ཤེས་10། ཡེ་ཤེས་100། དེ་ནི་ཕ་རོལ་ཕྱིན་པ་ཁྱེད་ད་བརྒྱ་ཕྲག་སྟོང་ཕྲག་ཚོ་ཚང་མ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ལས་བྱུང་བ་རེད། སྟོང་ཉིད་རང་མཚན་འགག་པ་མེད་པའི་ཀློང་ལས་མཁྱེན་པའི་ཡེ་ཤེས་རྩལ་དེ་ཐམས་ཅད་ད་དེ་ནས་ཡོང་དགོས་པ་རེད་གསུངས་པ་རེད། འོ་དེ་ཡིན་དུས་གང་ལ་དེ་ནས་ཕྱི་ད་ལྟ་འཁོར་ལོ་རེ་རེ་གསུངས་པ་ཚང་ཟེར། ཆོས་ཀྱི་འཁོར་ལོ་ཕྱི་མ་ཕྱི་མའི་ལ་སྔ་མ་སྔ་མ་ལ་ཕྱི་མ་ཕྱི་མའི་ས་བོན་འདུག་སེ་ཡོད། ཆོས་འཁོར་རེ་རེ་ལ་ཡང་གསུངས་པ་ཚང་འོ་ཟེར། དེ་ནས་ཕྱི་མའི་ས་བོན་སྔ་མ་སྔ་མ་ལ་གནས་ཟེར་དེ་བྱས། ད་དེ་བྱས། ད་མདོ་དོན་གནད་ཀྱི་འཁོར་ལོ་གསུམ་དུ་ངེས་སོ། ད་དེ་རེད། མདོ་ཡི་དོན་དང་དོན་གྱི་གནད་ཀྱི་སྒོ་ནས་འཁོར་ལོ་གསུམ། ད་འཁོར་ལོ་གསུམ་དུ་བཞག་ཚུལ་མཁས་པ་ཚོས་འདྲ་མི་འདྲ་ཡོད་རེད་ད། དུས་ཀྱི་སྒོ་ནས་བཞག་ཡོད་རེད། གནད་ཀྱི་སྒོ་ནས་བཞག་ཡོད་རེད་མཁས་པ་ཚོས། བཀའ་དང་པོ། ཝཱ་ར་ཎ་སི་ལ་དེ་ནི་ཆོས་ཀྱི་འཁོར་ལོ་དང་པོ་བསྐོར། གནས་ཝཱ་ར་ཎ་སི་ལ་བསྐོར་བ་དེ་ཆོས་ཀྱི་འཁོར་ལོ་དང་པོ་དེ་རེད། བྱ་རྒོད་ཕུང་པོའི་རི་ལ་གསུངས་པ་དེ་བཀའ་བར་པ་དེ་རེད། དེ་ནས་ཡངས་པ་ཅན་དང་རྩྭ་མཆོག་གྲོང་ལ་གསུངས་པ་དེ་བཀའ་ཐ་མ་དེ་རེད་གསུང་གི་ཡོད་རེད། ཁ་ཤས་དུས་དང་པོ་གསུངས་པ་དེ་བཀའ་དང་པོ། དུས་བར་པ་གསུངས་པ་བཀའ་བར་པ། དུས་ཐ་མ་གསུངས་པ་བཀའ་ཐ་མ་རེད། དེ་ལས་འཇིག་རྟེན་གསུམ་པོ་དེ་ངེས་པ་ཡོད་མ་རེད་གསུངས་པ་རེད། དུས་དང་པོ་ལ་ཡང་དེ་ནི་དེ་བདེན་བཞི་ཆོས་སྐུ་གཅིག་པུ་མ་ཡིན་པ་ཐེག་པ་ཆེན་པོའི་མདོ་མང་པོ་གསུངས་ཡོད་རེད། ཁོ་ལུང་ཡོད་རེད། གསང་སྔགས་ཡང་དེ་ནི་རྡོ་རྗེ་མཉམ་སྡོམ་ལ་སོགས་པ་དེ་གསུངས་ལོ་རྒྱུས་ཡོད་རེད། དེ་ནི་དུས་དང་པོ་དེ་རེད། དུས་བར་པ་ལ་ཡང་དེ་ནི་ཅེས་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་གཅིག་པུ་མ་ཡིན་པ། དེའི་སྐབས་ལ་དེ་ནི་བདེན་བཞི་གི་ཆོས་སྐུ་འགྲོ་སྟངས་མང་པོ་གསུངས་ཡོད་རེད། བཀའ་ཐ་མ་དེ་ནི་གཟུགས་ཀྱི་དབང་ཕྱུག་རྒྱལ་པོས་ཞུས་པའི་མདོ་ལ་སོགས་པ་དེ་འདྲ་གསུངས་ཡོད་རེད་གསུངས་པ་རེད། ཡུལ་ཡངས་པ་ཅན་ལ་སོགས་པ་དེ་ཚོའི་ནང་ལ་ཡང་དེ་ནི་བདེན་བཞི་གི་ཆོས་འཁོར་གྱི་ཕྲ་ཞིང་ཕྲ་བ་མང་པོ་ཅིག་དེ་ན་གསུངས་ཡོད་རེད། དུས་ཀྱི་སྒོ་ནས་བཀའ་དང་པོ་བར་པ་ཐ་མ་དེ་བཞག་ཐུབ་མ་རེད། བྱེད། ཡུལ་བྱེད། དུས། འོ་ད་དུས་བྱས་ན་འགྲིག་གི་འདུག་ད། འོ་ད་ད་ག་ནང་བཞིན་བྱས་ནས་དུས། དུས་དང་པོ། དུས་བར་པ། དུས་ཐ་མ་ལ། ཁོ་རང་སོ་སོ་སོ་དེ་ཆོས་ཀྱི་འཁོར་ལོ་རེད། དེ་ལ་གསུམ་གསུམ་ཡ། ཁོ་རང་མངོན་གསལ་དོད་པོ་མེད་ན་སོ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 ་གསུང་བའི་ལོ་རྒྱུས་འདུག་སེ་ཡོད་རེད་གསུང་བ་རེད། འོ་ན་ག་འདྲས་བཞག་ཟེར་ན། ད་མདོ་ཡི་སྒོ་ནས་བཞག་བཀའ་དང་པོ་བདེན་བཞི་ཆོས་ཀྱི་འཁོར་ལོ་བསྐོར་དུས་སྐབས་ལ་དེ་ནི་ཚངས་རིས་ཀྱི་ཚངས་རིས་མན་ཆད་ཀྱི་ལྷ་ཐམས་ཅད་དེ་ནི་ནམ་མཁའ་ནས་སྒྲ་བསྒྲགས་ནས་དང་། དེ་ནི་འཇིག་རྟེན་ན་ལྷ་དང་དེ་ནི་དྲང་སྲོང་ལ་སོགས་པ་སུས་ཀྱང་མ་བསྐོར་བའི་གི་དེ་ནི་རྨད་དུ་བྱུང་བའི་ཆོས་ཀྱི་འཁོར་ལོ་དང་པོ་བསྐོར་རོ། འོ་ད་དེ་བཀའ་དང་པོ་དེ་བཞག་བཀའ་བར་པ་ཆོས་གསུང་དུས་སྐབས་ལ་བར་པ་དེ་ནི་ཡུམ་ཆེན་མོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་གསུང་བའི་སྐབས་སུ་དེ་ནི་རབ་འབྱོར་གྱི་ལེའུ་དེའི་སྐབས་ལ་དེ་ནི་གཙང་རིས། གཟུགས་ཁམས་གཙང་མ་རིས་ཀྱི་བསམ་གཏན་བཞི་པའི་གཙང་མ་རིས་ཀྱི་ལྷ་རྣམས་ཀྱིས་དེ་ནི་པའི་ལྷ་རྣམས་སྒྲ་བསྒྲགས་ནས་དེ་ནི་སྔར་སུས་ཀྱང་གི་མ་གོ་བའི་ལྷ་དང་དྲང་སྲོང་དང་བྲམ་ཟེ་ལ་སོགས་པ་སུས་ཀྱང་གི་མ་གོ་བའི་ཆོས་འཁོར་རྨད་དུ་བྱུང་བ་དེ་ད་རེས་བསྐོར་སོང་། ཆོས་འཁོར་གཉིས་པ་དེ་བསྐོར་སོང་། དེ་བསྐོར་སོང་དུས་གང་ལ་འོ་དེ་ཆོས་འཁོར་གཉིས་པ་དེ་བཞག་འོ་དེ་ནས་ཆོས་འཁོར་ཐ་མ་སྐབས་ལ་དེ་ནས་མདོ་སྡེ་དགོངས་པ་ངེས་བསྟན་ནང་ལ་དེ་ནས་བྱང་ཆུབ་སེམས་དཔའ་དོན་དམ་ཡང་དག་འཕགས་ཀྱིས་དེ་ནས་འདུལ་དུས་གང་ལ་དེ་ནས་ཁོང་ས་བཅུ་བྱང་ཆུབ་སེམས་དཔའ་རེད་གསུངས། ས་བཅུ་བྱང་ཆུབ་སེམས་དཔའ་དེ་གིས་དེ་ནས་དུས་དང་པོར་གསུངས་པ་དེ་དྲང་དོན། དུས་བར་པ་གསུངས་པ་ཡང་དྲང་དོན། ད་ངེས་དོན་མཐར་ཐུག་དེ་དེ་ནས་སྐྱེ་བ་མ་བརྗེད་པ། འགག་པ་མ་བརྗེད་པ། སྐབས་མ་བརྗེད་པ། འོ་ད་ཅིག་གི་རྩོད་པ་ཐམས་ཅད་དང་བྲལ་སོང་བའི་དེ་ནས་ཆོས་ཀྱི་འཁོར་ལོ་ཐ་མ་དེ་བསྐོར་རོ་གསུངས་ནས་དེ་བཀའ་ཐ་མ་དེ་ངེས་དོན་ཡིན་པ་འོ་ད་དུ་བཞག་པ་རེད། བཞག་གི་རེད་གསུངས་པ་རེད། དེ་དང་འགལ་འདུ་ཡོད་མ་རེད། ད་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་དེ་སྤྱིར་བཏང་ཆོས་འཁོར་གསུམ་ཆ་ནང་ལ་ངེས་དོན་གྱི་མདོ་ཡོད་རེད། རེད་བ། འོ་བཀའ་ཐ་མའི་སྒང་ལ་དྲང་དོན་མདོ་ཡོད་རེད། ཚང་མ་དུ་འགྲིག་འདུག་ཡོད་རེད། དྲང་ངེས་འདྲེས་མ་ཡོད་རེད། ཡོད་རེད་དེ་ད་ཆོས་འཁོར་གསུམ་གྱི་འཁོར་ལོ་བཞག་སྟངས་དེ་འདུག་ཅེས་བཞག་པ་རེད་གསུངས། མདོ་ཡི་དོན། འོ་དེ་མདོ་ཡི་དོན་དེ་རེད། དོན་གྱི་གནད་ཀྱི་སྒོ་ནས་ག་འདྲ་བཞག་པ་ཟེར་ན། ད་ལྟ་རྒྱུ་འབྲས་སྟོང་ཉིད་སུ་རྒྱུ་འབྲས་སྟོང་ཉིད་དུ་འཇུག་པར་བྱེད་པ་སྟེ་བྱེད་པའི་ཐབས་དེ་བཀའ་དང་པོ་གི་དེ་ནི་དོན། སྟོང་ཉིད་རྒྱུ་འབྲས་སུ་སྣང་བར་བྱེད་པ་དེ་བཀའ་བར་པའི་གི་དོན། དེ་ཉིད་ཟུང་དུ་འཇུག་པ་དེ་བཀའ་ཐ་མའི་གི་དོན། འོ་འདུག་བཞག་ན་འགྲིག་གི་ཡོད་རེད། ཉམས་ལེན་གྱི་རིམ་པ་བྱས་ནས། ད་ནི་མཉམ་མེད་དྭགས་པོ་རིན་པོ་ཆེ་གིས་དེ་གསུངས་ཤོག་རེད། རྣལ་འབྱོར་བཞི་བཞག་རྣལ་འབྱོར་བཞི། ད་རྩེ་གཅིག་གི་རྣལ་འབྱོར། དེ་ནས་སྤྲོས་བྲལ་གྱི་རྣལ་འབྱོར། རོ་གཅིག་གི་རྣལ་འབྱོར། དེ་ནས་སྒོམ་མེད་ཀྱི་སྒོམ་མེད་ཆོས་སྐུ་རྒྱལ་སྲས་ཀྱི་རྣལ་འབྱོར་རུ། འོ་ད་རིམ་པ་བཞིན་དུ་ལམ་རིམ་པ་བཞིན་དུ་འགྲོ་ཡག་གི་དེ་རྣལ་འབྱོར་བཞི་དེ་གསུངས་གསུངས་ཞུས་ཡོད་རེད། དང་པོ་ཚོགས་ལམ་ནས་སྦྱོར་ལམ་ལ་ཡར་འགྲོ་ནས་བཀའ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་དེ་བསྐོར་ཏེ་ཚོགས་ལམ་ནས་སྦྱོར་ལམ་ལ་ཡར་རིམ་པ་བཞིན་དུ་ཡར་འགྲོ་ནས་རྩེ་གཅིག་གི་འགྲོ་སྟངས་བྱས། ད་དེ་ནས་བཀའ་བར་པ་དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་དོན་དེ་ག་ཚང་མ་མཐོང་དུས་གང་དེ་ནས་སྤྲོས་བྲལ་གྱི་སྟོང་པ་ཉིད་ཀྱི་གནས་ལུགས་མཐོང་ལམ་དེ་ནས་དེའི་ཚེ་བཀའ་བར་པའི་གི་འགྲོ་སྟངས་དེ་ཉམས་ལེན་དུ་བཞག་པ་རེད། དེ་ནས་ཡང་མ་དག་ས་བདུན་ནས་རིམ་པ་བཞིན་དུ་ཕྱིན་ནས། དག་པ་ས་གསུམ་ལ་སླེབས་འོང་དུས་གང་ལ་རོ་གཅིག་དུ་མའི་རྟེན་འབྲེལ། འཁོར་འདས་གཉིས་རང་བཞིན་གྱིས་མ་གྲུབ་པ། དག་པ་ས་གསུམ་ག་ནང་ལ་དེ་ནས་འོ་ད་དེ་བྱས། དེ་ནས་མཐར་དེ་ནས་མཐར་ཐུག་ཆོས་སྐུ་རྒྱལ་སྲས་ཟེར་དུས་དེ་ཤེས་བྱའི་སྒྲིབ་པ་ཐམས་ཅད་ཕྲ་ཞིང་ཕྲ་བ་དེ་ག་དང་སྤངས་ནས་འོ་ད་མདོ་དོན་གནད་ཀྱི་འཁོར་ལོ་གསུམ་དུ་ངེས་ས་དེ་འོ་ད་དེ་འདྲའི་ཡིན་གསུངས་ས་ད་ཧྲོབ་ཧྲོབ་ས་ད་དེ་འདྲའི་རེད། ད་དེ་ནས་ཡི་གེ་འདི། འདི་ཅི་བྱས་ཀྱང་འགྲིག་ས་ད། ངོས་ནས་ངེས་རེད། བརྒྱད་པ་དེ་རེད་དོ། མདོ་དོན་གནད་ཀྱི་འཁོར་ལོ་ད་བརྒྱད་པ་དེ་འདུལ་བའི་དོན་ནི་བདེན་བཞིའི་ཆོས་འཁོར་ཡིན། ད་བདེན་བཞིའི་ཆོས་འཁོར་དེ་མང་ཆེ་བས་མངོན་པའི་སྡེ་སྣོད་བཞག་གི་ཡོང་གི་ཡོད་རེད། དེ་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་འགྲོ་སྟངས་མང་པོ་མངོན་པའི་སྡེ་སྣོད་རེད། ད་དེ་འཇིག་རྟེན་གསུམ་མགོན་དེ་བདེན་བཞིའི་ཆོས་འཁོར་དེ་འདུལ་བའི་སྡེ་སྣོད་བཞག་དགོས་རེད། བདེན་བཞིའི་ཆོས་འཁོར་དེ་འདུལ་བའི་སྡེ་སྣོད་མ་བཞག་ན་འདུལ་བའི་ཆོས་འཁོར་དེ་ག་ན་བཞག་དགོས་རེད། བཀའ་བར་པ་ནི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་རེད་ཟེར་བ། བཀའ་ཐ་མ་དེ་ནི་ད་ང་ཚོ་སེམས་ཙམ་གྱི་མདོ་ཞེས་སུ་ཡོད་རེད། མདོ་སྡེ་ཕལ་པོ་ཆེ། མདོ་ལང་ཀར་གཤེགས་པ་ལ་སོགས་པ་དེ་འདྲ་ཡོད་རེད། དེ་ཙང་འདུལ་བའི་སྡེ་སྣོད་དེའི་ནང་ལ་ད་བདེན་བཞིའི་ཆོས་འཁོར་དེའི་ནང་ལ་འདུལ་བའི་སྡེ་སྣོད་ཀྱི་འགྲོ་སྟངས་ཆ་ཚང་ཡོད་རེད་ས། དེ་ན་དང་པོ་ལུང་རྣམ་འབྱེད་དེ་ཚོ་ནང་ལ་འདུལ་བ་ལུང་རྣམ་འབྱེད་ཡོད་རེད། འདུལ་བ་ལུང་གཞི་ཡོད་རེད། ཞུ་བ་ཡོད་རེད། ལུང་ཕྲན་ཚེགས་ཡོད་རེད། འོ་དེ་ཚོ་ནང་ལ་དེ་ནས་སྡུག་བསྔལ་གྱི་རྒྱུ་གང་དང་གང་དག་ཡིན་པ་དེ་ཚོ་ཚང་མ་ཕར་ཞིབ་འཇུག་བྱས། དེའི་རྒྱུ་ཀུན་འབྱུང་དུ་བྱེད་པ་འགོག་པའི་ཐབས་ལ་དེ་ནས་ལྟུང་བ་སྡེ་ལྔ་བཅའ་ནས། ཕམ་པའི་གི་སྡེ། ལྷག་མེད་ཀྱི་སྡེ། སྤང་ལྟུང་གི་སྡེ། སོར་བཤགས་ཀྱི་སྡེ། ཉེས་བྱས་ཀྱི་སྡེ། དེ་འདུལ་བ་ང་ཚོ་ད་ལྟ་སྡེ་བཞི་འདི་འདི་ནང་ལ་ཞིབ་ཕྲ་དུ་གསུངས་བཞག་རེད་གསུངས་པ་རེད། འོ་ད་དེ་འདྲའི་དུས་གང་ལ་དེ་ནས་དེ་དགག་སྒྲུབ་དགག་པའི་བསླབ་བྱ་དེ་རེད། ལྟུང་བ་སྡེ་ལྔ་དེ་དགག་པའི་བསླབ་བྱ་རེད། སྒྲུབ་བྱའི་བསླབ་བྱ་དེ་སྒྲུབ་པའི་བསླབ་བྱ་དེ་གཞི་17་རེད། གཞི་17་ནང་ལ་དེ་ནས་ད་ ད་ལྟ་ཀོ་པགས་ཀྱི་གཞི་ལ་སོགས་པ་གསོ་སྦྱོང་དགག་དབྱེ་དབྱར་གནས་དགག་དབྱེ་གསོ་སྦྱོང་བཞི་ཡོད་རེད་བ། དེ་གཞི་ཀུན་གྱི་གཞི་17ནང་ལ་གཞི་བྱས། འོ་ད་དགག་སྒྲུབ་གཞི་དེ་ཚང་མ་འདུལ་བའི་གི་བརྗོད་བྱའི་ནང་ལ་ཆ་ཚང་ཡོད་རེད་དེ། ད་ལྟ་བདེན་བཞིའི་ཆོས་འཁོར་གྱི་བརྗོད་བྱ་དེ་འདུལ་བའི་དོན་མེད་དེ་རེད་གསུངས་ཏེ། ག་ཟེར་ན། སྡུག་བསྔལ་འབྱུང་བ་སྡུག་བསྔལ་བདེན་པ། དེ་རྒྱུ། སྡུག་བསྔལ་དེ་སྡུག་བསྔལ་བདེན་པ་བྱས། སྡུག་བསྔལ་གྱི་རྒྱུ་དེ་ག་རེ་བྱུང་ཟེར་ན། ཉོན་མོངས་པ་ལས་བྱུང་བ་རེད། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ། དེ་གི་ལས་བསགས། སྡུག་བསྔལ་གྱི་ལས་བསགས། དེ་སྤོང་བའི་ཐབས་ལ་ཀུན་འབྱུང་། དེ་ཀུན་འབྱུང་ཡིན་དུས་གང་ལ་ཀུན་འབྱུང་དེ་སྤང་དགོས་རེད། འོ་ད་དེ་སྤོང་བ་ད་ལྟ་ཉེས་བྱས་ཀྱི་ད་ལྟ་དེ་བཞི་པ། སྡེ་ལྔ། ཉེས་བྱས་སྡེ་ལྔ་ནང་ལ་འོ་ད་འདུག་ཟེར་བ། ད་དེ་ནས་དེ་བཀག་འོང་དུས་གང་ལ། ཀུན་འབྱུང་དེ་ད་དེ་ཉེས་བྱས་སྡེ་ལྔ་ནང་ལ་ཕམ་པ་དང་ལྷག་མ་དང་དེ་ནས་སྤང་ལྟུང་དང་སྡོམ་བརྩོན་གྱི་ནང་བཞག་ནས་སངས་རྒྱས་ཀྱི་དེ་ཞིབ་ཕྲ་བྱས་བཞག་འོང་དུས་གང་དེ་དགེ་སློང་ཚོ་ཉམས་ལེན་བྱས་འོང་དུས་གང་ལ་དེ་ནས་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་སྤངས་ནས་འགོག་པ་ཐོབ་ཀྱི་ཡོད་རེད། འགོག་པ་དང་། དེ་འགོག་པའི་དེ་རྒྱུ་དེ་ད་ལྟའི་འཕགས་ལམ་ཡན་ལག་བརྒྱད། འོ་ད་འདུག་བྱས་ནས། ཁྲིམས་ཀྱི་སྡེ་ལྔ་ད་འདུག་བཞག་ནས། བྱས་བཞག་པ་ལམ་གྱི་བདེན་པ། འོ་ད་དེ་ཕྱིར་བདེན་བཞི་འདུལ་བའི་སྡེ་ནི། བདེན་པ་བཞི་དེ་སོ་སོ་འགྲོ་སྟངས་དེ་ཚོ་ཧྲོབ་ཏུ་ཤེས་པར་བྱེད་དང་། ད་ཞུས་པ་ནང་བཞིན་བྱས་ནས་ང་ཚོ་སྡུག་བསྔལ་གྱི་འགྲོ་སྟངས་དེ་ག་དེ་ཤེས། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་བྱས། དེའི་སྡུག་བསྔལ་དེ་རྒྱུ་དེ་ག་རེ་བྱུང་སོང་། རྒྱུ་ཀུན་འབྱུང་། ཉོན་མོངས་པ་དང་ལས། ཉོན་མོངས་པའི་ཀུན་འབྱུང་དང་ལས་ཀྱི་ཀུན་འབྱུང་གཉིས་དེ་བཞག་ད་དེ་ག་འདྲའི་བཀག་ཟེར་ན། དེ་ནི་ང་ད་ལྟུང་བ་སྡེ་ལྔ་ནང་ནས་དེ་ག་དེ་བྱས་ཆོག་མ་རེད། སངས་རྒྱས་ཀྱི་ཁྲིམས་བཅས། སངས་རྒྱས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དེ་རེད། ད་དེ་ཡང་ཞིབ་ཕྲ་དེ་བཤད་ན། དེ་ནི་དང་པོ་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཁར་སྐྱབས་འགྲོ་གི་བསླབ་བྱ་ནང་ཡོང་འདུག་ག་སྐྱབས་འགྲོ་གི་བསླབ་བྱ་ནང་ལ་སངས་རྒྱས་ལ་སྐྱབས་སུ་སོང་ནས། དེ་ནི་ཕྱི་རོལ་མུ་སྟེགས་པའི་ལྷ་ལ་མི་བརྟེན། འཇིག་རྟེན་བྱེད་པ་པོ་གི་ལྷ་ལ་མི་བརྟེན་གསུངས་པ་རེད། དེ་ནས་ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་འཚེ་བ་མ་བྱེད། དགེ་འདུན་ལ་སྐྱབས་སུ་སོང་ནས་གྲོགས་མུ་སྟེགས་པ་དང་མི་འགྲོགས། རགས་ཙམ་ཅིག་གསུངས། དེའི་རྗེས་ལ་དེ་ནས་དགེ་བསྙེན་གྱི་སྡོམ་པ་ཞུ། དགེ་བསྙེན་གྱི་སྡོམ་པ་དེ་ལ་དེ་སྣ་གཅིག་སྲུང་བའི་དགེ་བསྙེན། སྣ་ལྔ་སྲུང་བའི་དགེ་བསྙེན། ཕལ་ཆེར་སྲུང་བའི་དགེ་བསྙེན་ཡོད་རེད། དེ་ནས་ཡོངས་རྫོགས་དགེ་བསྙེན། དེ་ནས་ཚངས་སྤྱོད་ཀྱི་དགེ་བསྙེན། གང་ཟག་སོ་སོའི་བློ་ངོ་དང་བསྟུན་ནས་དཔག་ཚོད་དང་བསྟུན་ནས་རིམ་པ་བཞིན་དུ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་ཟེར་བ། ངས་ཐམས་ཅད་དུ་སྤང་ཐུབ་ཀྱི་མི་འདུག་སྟེ། དེ་ནས་གཅིག་སྤང་ཐུབ་ས་རེད། སྲོག་གཅོད་སྤང་ཐུབ་ས་རེད། མ་བྱིན་ལེན་སྤང་ཐུབ་ས་རེད། རྫུན་སྤང་ཐུབ་ས་རེད་ཟེར་བ་དེ་འདྲ་བྱས་ནས་སྣ་གཅིག་སྲུང་བ་དང་སྣ་ལྔ་སྲུང་བ་དང་འདུག་སྟེ། ད་དེ་ནས་ཕར་དེ་ནས་ཅིག་མི་ཚངས་པར་སྤྱོད་པ་ཚང་མ་སྤང་མ་ཐུབ་ན་ཡང་ལོག་གཡེམ་མ་བྱེད་ཟེར། རེད་བ། ཐབས་མཁས་པ་རེད་བ་སངས་རྒྱས། ཁྱོད་ཀྱིས་ཁ་ཤས་ཉོན་མོངས་ཚོད་བཟུང་བ་དེ་ཚོ་དཔེ་ཁག་པོ་འདུག་བ། དཔེར་ན་ཆང་ཟེར་བ་ཁྱོད་མཁྱེན་གྱི་རེད། མི་ཆང་འཐུང་ཡོད་དུས་ཆང་གི་ད་ཅིག་ཚོད་བཟུང་དུས་གང་། ཉི་མ་གཅིག་ལ་དེ་ཆང་དེ་འཐུང་ཡ་མ་ན་ཁྱོད་མི་ཚེ་འགྲོ་མ་རེད་ད། ཁོ་ཧ་ལམ་ཤི་འགྲོ་གི་རེད་ད། ད་དེ་ལ་ཁྱོད་ད་ལྟ་རང་ཆང་མ་བྱས་ཁྱོད་རང་བསད་ཀྱི་ཟེར་ན། འོ་ད་ང་བསད་ན་བསད་ཟེར་གྱི་རེད། དེ་ཚོ་ཉོན་མོངས་ཀྱི་གཞན་དབང་དུ་སོང་འདུག་ག་དེ་རིང་ཤུགས་ཡོད་རེད། ད་དེ་སྤོང་བའི་ཁ་ལ་སངས་རྒྱས་ཀྱི་དེ་ནི་ཐབས་མཁས་ལ་ཐུགས་རྗེ་ཆེན་པོ། ད་དེ་གི་དེ་འདྲའི་དེ་ཚོ་ང་ཚོ་སངས་རྒྱས་དེ་བཀའ་དྲིན་ཆེན་པོ་རེད་འདུག་བསམ་བཏང་བ་རེད། ང་ཚོ་རྗེ་བཙུན་མི་ལ་རས་པ་གསུངས་འདུག་ག་མི་ལ་རས་པའི་སྡུག་སྲན་དང་། ཁམས་གསུམ་སེམས་ཅན་དད་པ་གཉིས། འགྲོ་དོན་སྐྱོང་བའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་སྙིང་རྗེ་ཡིན་གསུངས་པ་རེད། སངས་རྒྱས་དང་སེམས་ཅན་གྱི་བར་གྱི་བརྩེ་བ་དང་འབྲེལ་བ་དེ་ག་འདྲ་ཞིག་སྙིང་རྗེ་བཞག་དགོས་པ་རེད། སངས་རྒྱས་དང་སེམས་ཅན་གྱི་བར་གྱི་འབྲེལ་བ་དེ་སྙིང་རྗེ་བཞག་དགོས་རེད། སངས་རྒྱས་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཞེ་པོ་ཅིག་ཡོད་རེད་ཟེར། ག་ཚོད་བྱས་ན་རྫུ་འཕྲུལ་ཡོད་རེད་ཟེར། གཅིག་ཡོད་གཉིས་ཡོད་ཟེར་ན་སྟོབས་བཅུ་མི་འཇིགས་པ་ཞབས་ཞུ་ཡོད་ཟེར་ན། སེམས་ཅན་ལ་ཕན་ཐོགས་མེད་ན་ག་རེ་བྱེད་དགོས་རེད། གང་ཡོད་མ་རེད་བ། ད་སེམས་ཅན་སྡུག་བསྔལ་གྱིས་མནར་བསྡད་ཡོད་རེད། ཉོན་མོངས་པའི་གཞན་དབང་དུ་སོང་བསྡད་ཡོད་རེད། ད་ག་རེ་བྱེད་དགོས་རེད། ཁྱོད་ཀྱིས་ པས་ཉོན་མོངས་ཀྱི་ཕྱི་ཚུལ་ནང་ཚུལ་ད། སྡུག་བསྔལ་དེ་མྱོང་དོན་ནི་ཡོད་མ་རེད། རང་དབང་ནི་ཡོད་མ་རེད། ཨ་ནི་སངས་རྒྱས་ཐབས་མཁས་ལ་ཐུགས་རྗེ་ཆེན་པོ་འདི་གིས་དེ་ལྟར་གོང་དུ་ཞུས་པ་ནང་བཞིན་ཉོན་མོངས་རེ་རེ་སྤང་བཅུག་མི་རྟག་པ་སྒོམ་དང་། འཁོར་བ་སྡུག་བསྔལ་རང་བཞིན་རེད་འདུག་ཨ། ཁྱེད་རང་ལྟོས་དང་། འདུག་བྱས་ནས་དེ་ནས་ཁོ་དེ་ཁོ་རང་གཉིད་དེ་སད་འདུག་ད་ཁོ་དེ་རེད་འདུག་དེ་རེད་འདུག་བསམ། ག་ལེ་ག་ལེ་བ། ཅིག་ད་ཁྱོད་ཆང་འཐུང་ཡ་དེ་ཆ་ཚང་སྤང་མ་ཐུབ་ནས་ཅིག་ཉི་མ་རེ་ལ་ཕོར་པ་རེ་འཐུང་དེ་འགྲིག་པ་བྱེད་ཤོག་ད། ཁོས་ཐབས་ཤེས་ལྟ། ཨོ་ད་འགྲིག་འདུག་ཨ། ད་ག་ལེ་ག་ལེ་དེ་ད་ཆང་ཆ་ཚང་སྤང་ཤོག་ད། སངས་རྒྱས་ག་རེ་ཟེར་མི་ཡག་པོ་བཟོ་ཡ་རེད་འདུག་ཨ། ད་ཡིན། ཚད་ལྡན་མི་ཅིག་བཟོ་ཡ་རེད། ད་ང་ཚོ་ཉོན་མོངས་དུག་ལྔ་དེ་མི་ཚེ་འཕྲོ་བརླག་སོགས་གཏོང་མཁན་དེ་རེད་ད། ང་ཚོ་མར་དམྱལ་བ་ལ་གཏོང་མཁན་དེ་ཉོན་མོངས་དེ་ག་དེ་རེད། ཡི་དྭགས་ནང་གཏོང་མཁན་དེ་ཉོན་མོངས་དེ་རེད། དུད་འགྲོ་མར་གཏོང་མཁན་དེ་ཉོན་མོངས་དེ་རེད། ཁྱེད་ཚོ་བ། ད་ང་ཚོ་འཇིག་རྟེན་ནང་བལྟས་ཏེ་ཕར་ཚུར་གཅིག་གིས་གཅིག་གི་གསེར་རི་བཏང་ཤག་ཉོན་མོངས་རེད། ད་བཙོན་ཁང་ནང་འཛུལ་ཤག་འདུག་བ། ཉོན་མོངས་རེད། ཨོ། ཁོས་རྐུ་མ་བརྒྱབ་ཤག་ཁོ་བཙོན་ཁང་ནང་བཙུགས་ཤག་ཉོན་མོངས་རེད་ད་ཁོ་ཚང་མ། དེ་ལྟར་ཉོན་མོངས་དེ་ཕར་རིམ་པ་བཞིན་དུ་བཟོ་ཡ་ལ་དེ་སངས་རྒྱས་ཀྱི་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དེ་གི་དེ་གཟིགས་པ་དེ་ན་ནི་དེའི་ཐུགས་བརྩེ་བ་ཆེན་པོ་གསུངས་ད། གཙུག་ཁང་ལ་བལྟས་ཏེ་སངས་རྒྱས་ཀྱི་ཐུགས་བརྩེ་བ་དེ་ཁོས་ང་ལ་ཕན་བཏགས་སོང་ངས་ཕར་ཕན་བཏགས་བསམ་ཡོད་མ་རེད། ཕན་བཏགས་དང་མ་བཏགས་ཐམས་ཅད་ལ་སེམས་ཅན་གྱི་དོན་བྱེད་པ་དེ་གསུངས་པ་རེད། དེ་ཚོ་ང་ཚོ་ཆོས་ཟེར་དུས་དགོངས་པ་དུ་བཞེས་དང་། ཉམས་ལེན་དེ་འདྲ་ཅིག་བྱེད་དགོས་འདུག་བསམ་པ་དེ་སངས་རྒྱས་ཆོས་ཟེར་དེ་འདྲ་ཅིག་གསུངས་ཤག་ང་ཚོ་སངས་རྒྱས་ཆོས་ཟེར་ཉམས་ལེན་བྱེད་ཡ་རེད་ད། ཨོ་ད་ག་མཁས་པ་ཆགས་གཅིག་པུ་མ་རེད་ད། རྩོད་པ་བརྒྱབ་ནས་རྩོད་གཅིག་བྱས་སོང་ཟེར། སྒོམ་བརྒྱབ་ནས་ཞིབ་པོ་གཅིག་བྱས་སོང་ཟེར། དེ་ག་མ་རེད། ཉམས་ལེན་བྱས་ནས་དེ་ང་ཚོ་སེམས་འདི་བཏུལ་ནས་དེ་ཕར་ག་ཚད་བཏུལ་ཞིང་དེ་ནི་ཁོ་ང་ཚོ་སེམས་འདི་མི་ཚེ་འདི་སྐྱིད་རུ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 ་ཉོན་མོངས་མེད་ན་དེ་ལྷོད་ཤིག་ཡོད་རེད་ད་ཁྱོད་ཀྱིས། ང་ཚོ་སྤྱོད་འཇུག་ནས་གསུངས་འདུག་ས་སྟེང་འདི་དག་ཀོ་གཡོགས་དང་། རྡུལ་སྙེད་ཀོ་བས་ག་ལ་ལང་། ཐམས་ཅད་ཙམ་གྱིས་ཀོ་བས་ན། ས་སྟེང་ཀོ་བ་གཡོགས་དང་མཚུངས། དཔེ་དེ་ནང་བཞིན་མི་ཐམས་ཅད་བཏུལ་དགོས་ཚུལ་བཏུལ་ཐུབ་ཡ་ཡོད་མ་རེད། མི་གཅིག་བཏུལ་ན་གཉིས་ལང་གི། གཉིས་བཏུལ་ན་གསུམ་ལང་གི་རེད་ད། དེ་ལས་རང་སེམས་དེ་བཏུལ་ད་ཐམས་ཅད་གཉེན་ཆགས་ཚར་རེད། འོ་ད་དེ་འདྲའི་བྱས་ད་ལྟ་འདི་གསུང་ཡ་ཚང་མ་ང་ཚོ་རྗེ་བཙུན་གསུང་འབུམ་གྱི་གསུང་ཡ་དེ་སངས་རྒྱས་ཀྱི་རྗེས་སུ་འབྲངས་ནས་འོ་ད་དེ་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་ཆགས་དགོས་པ་རེད། འོ་དེ་དགོངས་པ་བཞེས་པ་རེད། ཁ་ཐུག་ཞུས་པ་ནང་བཞིན་རྗེ་བཙུན་གསུང་འབུམ་དེ་ནི་འཁོར་ཁྲི་ཚོ་18་བྱུང་བ་རེད། ང་ཚོ་ཚང་མ་ད་ནི་ཁོང་སྒོམ་རྒྱབ་ས་དེ་སྒོམ་རྒྱབ། ཉམས་ལེན་དེ་ག་ཚང་མ་གནང་། དེ་ནས་དོན་དུ་ཁྲིད་རིམ་པ་གསུམ་གསུངས་སོང་བ། ཁྲིད་རིམ་པ་གསུམ་མ་ཚར་བར་དུ་རི་ལ་བཏང་གི་མ་རེད། ཁྲིད་རིམ་པ་གསུམ་བཏང་ནས་དང་པོ་དེ་བསླབ་དེ་དེ་སྦྱང་བཅུག་དེ་ནས་དེ་ལས་དེ་ཡང་བསྐྱར་ཅིག་སྦྱང་བཅུག་དེ་ནས་འདུག་བསླབ་དེ་ཁྲིད་ཚང་མ་ཚར་སོང་ན་པ་ཆུང་དུ་རི་ལ་སྒོམ་ཤོག་གསུངས་ད། རི་ཁྲོད་དང་གངས་ཁྲོད་འགྲིམ་པ་ཚོ། བདག་རྐྱེན་དང་གཞན་རྐྱེན་གང་གིས་ཀྱང་། ཐུགས་སྐྱོ་བ་བྱུང་ན་གླུ་འདི་བླངས་ཟེར་བ། དུ་བྱས་ནས་དེ་ཚང་མ་སངས་རྒྱས་ས་ལ་འགོད་ནས་ད་ང་ཚོ་རི་ཐམས་ཅད་འབྲི་གུང་རི་པ་ཚོ་ཆགས་སོང་བ་རེད། རེད་བ། སངས་རྒྱས་བསྟན་པ་དེ་འདྲའི་ཅིག་ཉམས་ལེན་བྱས་རེད། ལྷག་ཏུ་ཚང་མ་ང་ཚོ་ཉམས་འགྲོ་བ་རེད། ཐབས་སྐྱོ་པོ་ཞེ་པོ་ཅིག་རེད་ཁྱེད་ཚོ། སངས་རྒྱས་བསྟན་པ་བཤད་སྒྲུབ་གཉིས་ཟེར་བ་རེད། རེད་བ། ལུང་སྡེ་སྣོད་གསུམ་ལ་འཆད་ཉན་བྱེད་དགོས་རེད། ལམ་བསླབ་པ་གསུམ་ལ་ཉམས་ལེན་བྱེད་དགོས་རེད། ད་དེ་འདྲ་ཅིག་ཉམས་ལེན་དེ་ཡག་པོ་འགྲོ་དགོས་རེད་མ་གཏོགས་ད་དེ་མ་བྱས་ཚེ་དེ་ནི་དཔེ་ཆ་དཔེ་ཤེས་དེ་ཡང་ཁྱབ་མ་ཁྱབ་དེ་ནི་དཔེ་འཕྲོ་བརླག་ཕྱིན་པ་རེད་ད་མི་ཚེ། གོ་བ། དལ་འབྱོར་གྱི་མི་ལུས་ད་འཕྲོ་བརླག་དངོས་གནས་ད་དེ་འདྲ་ཕྱིན་པ་ལག་པས་མ་བླངས་རེད་ད། ཡོད་དེ་ག་ལ། འདི་ག་ལ་འདུལ་བའི་དོན་ནི་བདེན་བཞི་ཆོས་འཁོར་ལོ། བདེན་བཞི་ཆོས་ཀྱི་འཁོར་ལོ་གསུངས་པ་ད། ད་དེ་བཞག་ཤེ་ན། འགྲིག་ས་རེད་ད་རེད་བ། འོ་དེ་ཞུ་བ་གཅིག་ལ་ཁ་ཚ་ང་ཚོ་བསམ་འཆར་ཡོང་གི་འདུག་ད་ང་ཚོ་མཁན་པོ་རྣམ་པ་ཚོ་ནི་རྒྱུགས་སྤྲོད་ལེན་དགོས་འདུག་གསུངས་འདུག་འདི་ཚེ་ང་ཚོ་ཁྱེད་རང་ཚོ་འཛིན་གྲྭ་མཐོ་བ་མཐོ་བ་ཁ་ཤས་ཅིག་གིས་མཚན་འདི་ག་ཚུར་ག་ཚོད་ག་ཤོག་རིས་བཟོས། དེ་ནི་ཞོགས་པའི་ཆུ་སྐར་མ་10་15་ག་ཚོད་བྱས་ནས་ཅིག་དྲི་བ་དྲིས་ལན་རེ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 ་བྱེད་ཐུབ་ན་ཡག་པོ་ཡོད་ས་རེད། དེ་ཀྱང་ཞུས་པ་ནི་གཞུང་དེ་ང་ཚོ་སྣང་གསལ་ཡེ་ཤེས་སྒྲོན་མེའི་གཞུང་དུ་གཟིགས་དགོས་རེད། འོ་དེ་རིན་པོ་ཆེ་གཏེར་མཛོད་གཟིགས། ཉི་སྣང་གཟིགས། ད་ག་ནང་བཞིན་དེ་ནི་དཔེ་ཆ་ཡོད་ན་དེ་ནི་ཞྭ་དམར་ཆོས་གྲགས་དགོངས་གཅིག་འགྲེལ་པ་ཡག་པོ་ཡོད་རེད་གསལ་བྱེད། དེ་ནི་མཁན་པོ་ཀུན་གསལ་ཡོད་རེད། དེ་ནི་མི་བསྐྱོད་རྡོ་རྗེ་འགྲེལ་པ་དེ་བསྐྱར་ཞིབ་བྱས་པ་ཅིག་ཡོད་རེད། དེ་ཚོ་ཡག་པོ་གཟིགས། ང་ཚོ་མཁས་པ་བཟོ་དགོས་འདུག་ཉམས་ལེན་བྱེད་དགོས་འདུག་རེད་བ། མཁས་པ་དགོས་རེད། ཉམས་ལེན་དགོས་རེད། རིག་པའི་གནས་ལྔ་དག་ལ་མཁས་པར་མ་བྱས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་པ་ཐོབ་མི་འགྱུར། དེ་བས་གཞན་དག་ཚར་གཅོད་རྗེས་སུ་བཟུང་བྱས་ནས། རང་ཉིད་ཀུན་ཤེས་བྱ་ཕྱིར་དེ་ལ་དད་བརྩོན་བྱ། རྒྱལ་སྲས་བྱམས་པ་མགོན་པོས་གསུངས་བཞག་པ་རེད། རེད་བ། ཆོས་མཁས་པ་བྱེད་དགོས་རེད། སྤྱོད་འཇུག་ནང་ཡོད་པ། རྒྱལ་སྲས་རྣམས་ཀྱིས་མི་བསླབ་པ་ནི་གང་ཡང་མེད། དེ་ཕྱིར་བསླབ་པས་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད་ཟེར་བ། ཨོ། ཆོས་བསླབ་དགོས་རེད། མཁས་པ་དགོས་རེད། ཐོས་པ་གཏི་མུག་མུན་སེལ་སྒྲོན་མེ་ཡིན་གསུངས་འདུག་ཨོ། རྐུན་པོ་ལ་སོགས་མི་དགྱེས་ནོར་གྱི་མཆོག་སོགས་དེ་དུས་གང་ན། ཆོས་ལ་ཐོས་པ་དགོས་རེད། དེ་ནས་ཉམས་ལེན་བྱེད་དགོས་རེད། ཐོས་དོན་ལག་ཏུ་བཞོན་ནས་རེད་བ། ཨོ། གོམས་འདྲིས་རྒྱུད་ལ་སྐྱེ། ད་དེ་འདྲ་ཅིག་ང་ཚོ་སེམས་འདུལ་ཡག་དེ་དཀའ་ལས་ཡག་པོ་མ་ཟད་སེམས་འདུལ་ཡག་དེ་ལས་སླ་པོ་ཁྱོན་ཡོད་མ་རེད། ད་དེ་གོང་དུ་ཞུས་པ་ནང་བཞིན་ཉོན་མོངས་ང་ཚོ་ཉོན་མོངས་ཕྱི་ཚུལ་ནང་ཚུལ་དེ་བ་ད་དེ་ད་ལྟ་ནས་འགོ་བཙུགས་ནས་ཕར་ཡག་པོ་ཅིག་ཉམས་ལེན་བྱེད་དགོས་རེད་མ་གཏོགས་དེ་མ་འོངས་པ་ན་ཅིག་ཐོབ་ཅིག་བྱེད་ཀྱི་ཟེར་ན་དེ་ནི་ཁག་པོ་ཞེ་དྲག་རེད། འོ་ད་དེ་འདྲའི་ཐུགས་ལ་བཞག་ནས། དེ་ནས་བསྔོ་བ་གནང་ཚུལ་གསུང་རོགས་གནང་། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་། བྱས་དང་བྱེད་འགྱུར་དེ་བཞིན་བྱེད། བཟང་པོ་ཇི་བཞིན་དེ་འདྲའི་ས། ཀུན་ནས་ཀུན་ཀྱང་བཟང་པོར་རེག་གྱུར་ཅིག།